འོ་ལགས་སོ། ད་དེ་རིང་གི་ཉིན་མོ་དེ་ཡང་རྩ་བའི་བླ་མའི་ལྷ་གཟའ་ལྷག་དཀར་གྱི་ཉིན་མོ་ལ། ད་ཚང་མ་ལ་ཡ་དེ་ནི་སྐུ་གཟུགས་བདེ་བོ་དང་། ཨ་ནི་སེམས་པ་སྤྲོ་བོ། དེ་ནི་ཅིག་སོ་སོ་རང་རང་སོ་སོ་གི་ཅིག་དགེ་བའི་བྱ་བ་དེ་ཚོ་ཡིན་ན་ཡང་ཅིག་འོ་གོང་འཕེལ་དུ་འགྲོ་ཡ་དེ་འདྲའི་གི་འཚམས་འདྲི་དང་སྨོན་ལམ་དེ་འདྲའི་ཞུ་ཡ་ཡིན། ཨ་ནི་ད་ཁ་སང་ང་ཚོ་ད་ལྟ་རྒན་རིན་པོ་ཆེ་གིས་ད་ལྟ་འདི་འཁོར་ལོ་བསྐོར་ཚུལ་གྱི་སྐོར་ནས་མར་དེ་འདྲའི་གསུངས། དེ་འདྲའི་གསུངས་ནས་གང་ལ་ད་ཐ་མ་དེ་ལ་ཡ་མ་ཎི་གི་ཨ་ནི་སྐོར་ལ་ཡ་འགྲེལ་བཤད་འོ་དེ་འདྲ་ཅིག་ཞུ་རོགས་གྱིས་གསུང་རོགས་གྱིས་ཟེར་ནས་ཡ་ཞུས་དུས་གང་ལ་ཡ་རྒན་གྱིས་ད་འདི་ནང་ལ་མ་ཎི་གི་འགྲེལ་བཤད་ད་ཅིག་རྒྱས་བསྡུས་གསུམ་འདྲ་ཅིག་གི་ཐོག་ནས་གསུང་གི་འདུག་ད་དང་པོ་དེ་ལ་ཡ་དེ་ནས་ཅིག་མ་ཎི་འོ་དེ་གི་ཐོག་ནས་ད་ག་རེ་རེད་ཟེར་དུས་གང་ལ་ང་ཚོ་རིགས་དྲུག་སོ་སོ་གི་ཅིག་སྐྱེ་དགུ་མཆོད་པ་ལ་སོགས་པ་དང་། འོ་དེ་ནས་དེ་ཁོ་ཨོཾ་མ་ཎི་པདྨེ་ཧཱུྃ་རེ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 ་གི་མཚོན་ག་རེ་ག་རེ་མཚོན་གི་ཡོད་མེད་དང་། འོ་དེ་ཚོ་ཚང་མ་ད་དེ་ནས་མར་ཅིག་གསུངས་སོང་། དེ་ནས་མར་ཅིག་དེ་ལས་ཏོག་ཙམ་བསྡུས་པ་ཡིན་ན་ནི་ད་ལྟ་འདི་ནང་ལ་ཡ་ཨོཾ་དང་ཧཱུྃ་ཞེས་པའི་གཟུགས་སྐུ་དང་ཆོས་སྐུ་མངའ་བ་ཟེར། དེ་ནས་ད་ལམ་ཐབས་ཤེས་གཉིས་མཚོན་བྱེད་དེ་ལ་ཡ་མ་ཎི་དང་པདྨེ། འོ་དེ་ནས་དེ་འཛིན་པ་ཟེར་དུས་གང་ལ་ད་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་ཕྱག་ལ་ཡ་དེ་ནས་འོ་དེ་ནས་ཐབས་ཤེས་གཉིས་མཚོན་དོན་ལ་ཡ་ཨ་ནི་མ་ཎི་ནོར་བུ་གི་ཕྲེང་བ་དང་མེ་ཏོག་པདྨ་འོ་དེ་ནས་བསྣམས་ཡོད་པ། འོ་དེ། ཨ་ནི་འཕགས་མཆོག་ཕྱག་ན་པདྨོ་ཁྱོད་ཀྱིས་བདག་ཅག་འགྲོ་བ་ཀུན། ཁྱོད་ཉིད་ལྟ་བུར་ལམ་ཐབས་ཤེས་གཉིས་ལ་བརྟེན་ནས་འབྲས་བུ་ཆོས་གཟུགས་ཀྱི་སྐུ་གཉིས་ཐོབ་པར་མཛད་དུ་གསོལ། འོ་སོ་སོ་གི་མ་ཎི་འདོན་པའི་སྐབས་ལ་ཡ། དོན་དག་བསྡུས་བསྡུས་ཅིག་གི་བསམ་བློ་བཏང་པ་ཡིན་ན་དེ་འདྲའི་ཅིག་དགོངས་པ་བཞེས་པའི་ཐོག་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་འོ་འདོན་པ་ཡིན་ན་ད་ཕན་ཡོན་ཆེ་ཡ་ཡོང་གི་ཡོད་རེད་པ། འོ་དེ། ད་ཚིག་དོན་མདོར་བསྡུས་ཙམ་ད་དེ་ལས་ཀྱང་ཕར་མདོར་བསྡུས་ཅིག་བསྡུས་ཡ་ཅིག་གི་བསམ་བློ་སྟབས་བདེ་བོ་ཅིག་གི་ཐོག་ནས་དེ་འདྲ་བྱས་པ་ཡིན་ན། ནོར་བུ་དང་པདྨ་འཛིན་པ་ཀྱེ། ཀྱེ་ཟེར་ན་ཡར་འབོད་པའི་ཚུལ་བྱས། ནོར་བུ་ཟེར་དུས་གང་ལ་འདི་ནས་ད་ལྟ་ནོར་བུ་འདི་ཕྱག་དང་པོ་གཉིས་ཀྱི་དེ་དཀྱིལ་ལ་བཟུང་ཡོད་གི་ནོར་བུ་འདི་ལ་རྗེས་མ་ནས་གོ་ཡ་མ་རེད། ད་ལྟ་འདི་སྐབས་ཀྱི་ནོར་བུ་དང་པདྨ་འཛིན་པ་ཞེས་པའི་ནོར་བུ་དང་ཕྱག་འདི་གཡས་ཕྱོགས་ཕྱག་གཉིས་པ་དེ་གི་ནོར་བུ་རིན་པོ་ཆེ་གི་དེ་ནས་ཕྲེང་བ་ཅིག་འོ་དེ་ཤེལ་དཀར་གྱི་ཕྲེང་བ་ཅིག་བསྣམས་འདུག་འོ་དེ། ཨ་ནི་ནོར་བུ་དང་པདྨ་འཛིན་པ་ཟེར་དེ་གི་འདི་ཕྱོགས་གཡོན་ཕྱོགས་ཀྱི་ཕྱག་གཉིས་པ་དེ་གི་མེ་ཏོག་པདྨ་བསྣམས་ཡོད་རེད། འོ་དེ། དེ་གཉིས་ཀྱི་ག་རེ་མཚོན་དགོས་རེད་ཟེར་དེ་ད་གི་ཐབས་ཤེས་གཉིས་དེ་མཚོན་དགོས་རེད། ཐབས་དང་ཤེས་རབ་གཉིས་པོ་དེ། ནོར་བུ་དང་པདྨ་འཛིན་པ་ཀྱེ། འཕགས་པ་སྤྱན་རས་གཟིགས་ཁྱེད་རང་གིས་ཟེར། བདག་ལ་དམ་པ་སྐུ་གཉིས་ཐོབ་པར་མཛོད་ཟེར། བདག་ལ་དམ་པ་སྐུ་གཉིས་དེ་ཆོས་གཟུགས་ཀྱི་སྐུ་གཉིས་པོ་དེ་འོ་དེ་ནས་ཐོབ་པར་མཛོད་ཅིག་ཟེར་ནས་འོ་དེ་འདྲའི་ཅིག་བསམ་བློ་བཏང་པ་ཡིན་ན་ཡང་། དེ་འདྲའི་བསམ་བློ་ཅིག་ཐོག་ནས་ཨ་ནི་སོ་སོ་གི་མ་ཎི་འདོན་པ་ཡིན་ན་ཡང་ད་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོང་གི་རེད་པ། འོ་དེ་དེ་འདྲ་ཅིག་རེད། ད་མ་ཎི། ད་དེ་ནས་ད་མ་ཎི་སྐོར་དེ་ད་དེ་ངས་བལྟས་ཚེ། ད་ལྟ་རྒན་རིན་པོ་ཆེ་ད་ལྟ་འདི་གསུངས་དེ་ནི་མ་བྱས་ནས་ཕྱི་ད་ངས་བྱས་ནས་ངས་ད་ལོ་འདི་དཔེ་མཛོད་ཀྱི་དེ་ནས་ཁོ་བཀོད་སྒྲིག་བྱས་ནས་ང་ཚོ་ཟླ་བ་ཟླ་བ་རེ་འགྲོ་རིགས་ཀྱི་ཐོག་ནས་དེ་ད་དེ་ནས་སྒྲིག་འཛུགས་ཀྱི་ལས་བྱེད་རྣམ་པ་དེ་ཚོ་གཙོ་བོར་གྱུར་པའི་ད་ནང་ཆོས་དོ་སྣང་ཡོད་མཁན་དེ་ཚོ་ལ་ནང་ཆོས་ངོ་སྤྲོད་རེ་འོ་དེ་ནས་ཡོང་འགྲོ་དགོས་ཀྱི་རེད། འོ་དེ་སྐབས་ལ་ཡང་ངས་ཅིག་བཤད་དགོས་བསམ་ནས་མ་ཎི་འོ་དེ་འདྲའི་དེ་ནས་གཞུང་གཞན་དག་དེ་ཚོ་ནས་ཚུར་ཕྱོགས་སྒྲིག་འགྲོ་བོ་བྱས་ནས་ཅིག་བཤད་དགོས་བསམ་ནས་ད་དེ་ནད་ཡམས་ཀྱི་རྐྱེན་པས་ད་ཅིག་བཤད་ས་རག་ཡོད་མ་རེད། ད་འདི་ཆ་ཚང་ཅིག་ད་ངས་བྲིས་ཡ་དེ་ཕྱོགས་སྒྲིག་ཡ་བྱས་ཚར་མ་སོང་། ཡིན་ན་ཡང་འདིའི་ནང་ལ་ཡ་གང་ཡོད་པ་དེ་ད་ལྟ་འདི་དང་འབྲེལ་བའི་ཐོག་ནས་ཅིག་ཞུས་པ་ཡིན་ན་ཡང་དེ་ཕན་ཐོགས་ཅིག་འདུག་བསམ་ནས་འོ་དེ་འདྲ་ཅིག་ཡིན། ད་དེ་ག་རེ་རེད་ཟེར་དུས་གང་ལ་ང་ཚོ་དེ་ནས་སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་དབུ་ལ་བརྒྱན། འོ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་མདོག་དེ་དཀར་པོ་རེད་འདུག་ཨ། དེ་དཀར་པོ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། དེ་ནི་ད་སྐྱོན་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཟེར་ན་འགྲིག་གི་འདུག་དེ་འདྲ་གི་སྐྱོན་ཐམས་ཅད་དང་བྲལ་བ་ཡིན་སོང་ཙང་སྐྱོན་གྱིས་མ་གོས་སྐུ་མདོག་དཀར། སྐུ་མདོག་དཀར་པོ་བྱས་ཏེ་སྐྱོན་ཁྱོན་ནས་མེད་པ་མཚོན་གྱི་ཡོད་རེད། རྫོགས་སངས་རྒྱས་ཀྱི་དབུ་ལ་བརྒྱན་ཟེར་མགོན་པོ་འོད་དཔག་མེད་འདིའི་དབུ་གི་ཐོག་ལ་ཡ་དེ་ནི་སྐུ་གཅིག་འདུག་དེ་མགོན་པོ་འོད་དཔག་མེད་ཀྱི་དབུ་སྐུ་རེད། འོ་དེ་དབུ་ལ་བརྒྱན་ཟེར་དེ་དབུ་ལ་ཡ་དེ་ནི་མགོན་པོ་འོད་དཔག་མེད་ཀྱི་སྐུ་དེ་ནི་ཡོང་གི་རེད། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། བྱས་ཙང་། ཐུགས་རྗེ་དེ་ནི་སྙིང་རྗེ། འོ་དེ་ནི་སྙིང་རྗེ་གི་ད་སེམས་ཅན་ལ་དམིགས་པ་དང་། ཨ་ནི་ནམ་རྒྱུན་ནི་རྒྱལ་བ་རིན་པོ་ཆེ་དེ་གསུངས་འདུག་ཤེས་རབ་ཀྱི་བྱང་ཆུབ་ལ་དམིགས། སྙིང་རྗེ་གི་སེམས་ཅན་ལ་དམིགས། འོ་དེ་འདྲ་ཡང་གོ་ན་འགྲིག་རེད། འདི་ཐུགས་རྗེའི་རྐྱེན་གྱིས་འགྲོ་ལ། ཡང་ན་ནི་སྙིང་རྗེ་རང་ལ་གོ་ནས་སྙིང་རྗེ་དེ་ཁོ་རྐྱེན་དེ་འདྲ་ལ་དེ་ནི་ཁོ་དཔེ་སྦྱར་ནས། འོ་དེ་གི་སེམས་ཅན་ལ་ཕར་གཟིགས་པ། དོན་དག་སེམས་ཅན་ཐམས་ཅད་ལ་ཡང་དེ་ནི་ཅིག་སྙིང་རྗེ་ཆེན་པོ་གིས་དུས་རྟག་ཏུ་གཟིགས་པ། འོ་དེ་འདྲ་གོ་ན་ཡང་འགྲིག་གི་ཡོད་ཀྱི་རེད། འོ། འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ད་སོ་སོ་མ་ཎི་མ་བགྲངས་པའི་སྔོན་དུ་ལ་འདི་ཚིག་ཤོ་ལོ་ཀ་གཅིག་དེ་དང་པོ་གཅིག་གསུངས། དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི། འོ་དེ་ནས་བསགས་པ་ཡིན་ན་ཡག་པོ་ཡོད་རེད་བ། འོ་ད་དེ་བྱས། ད་དེའི་འོག་དེ་ལ། རྒྱལ་མཆོག་ཡོངས་ཀྱི་མཛད་བཟང་ཁྱེད་གཅིག་པུ། བདག་གིར་བྱས་ནས་ཐུབ་བསྟན་ཡིན་ནོ་ཅོག། ད་དཔེར་ན་ང་ཚོ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་ལ་ཡ་ད་སྐུ་ཕྲེང་14། ད་ལྟ་འདི་14པ་དེ་བྱས། ད་སྔོན་ལ་ད་དང་པོ་ནས་14བར་དུ་འདི་ནས་ཆགས་བསྡད་ཡོད་རེད་བ། འོ་དེ་འདི་རྒྱལ་མཆོག་ཡོངས་ཟེར་དེ་ནི་རྒྱལ་བའི་སྐུ་ཕྲེང་དང་པོ་ནས་ད་14བར་གི། འོ་དེ་རྒྱལ་མཆོག་ཡོངས་ཀྱི་མཛད་བཟང་ཁྱེད་གཅིག་པུ་ཟེར། འོ། དེ་ཚོ་ཚང་མ་གི་མཛད་པ་བཟང་པོ་དེ་ཕྱོགས་གཅིག་ལ་བསྡོམས་པའི་ད་ལྟ་སྐུ་ཕྲེང་14པ་ཁོང་གིས་ད་དངོས་གནས་དྲང་གནས་ཚང་མ་དེ་འོ་དེ་ནས་ཅིག་ཕྱག་ལས་ལ་བསྟར་ཐུབ་ཀྱི་འདུག་ཟེར་ཡ་འདྲ་བོ་ཅིག། རྒྱལ་མཆོག་ཡོངས་ཀྱི་མཛད་བཟང་ཁྱེད་གཅིག་པུ། བདག་གིར་བྱས་ནས་ཐུབ་བསྟན་ཡིན་ནོ་ཅོག། འོ་དེ་ནས་རྒྱལ་མཆོག་སྐུ་ཕྲེང་ཚང་མ་གི་མཛད་པ་བཟང་པོ་རྣམས་ཕྱོགས་གཅིག་ཏུ་བསྡོམས་པའི་འོ་དེ་འདྲ་གི་བདག་གིར་བྱས་ནས་ཁོང་རང་གི་པའི་ཕྱག་ལས་ལ་པའི་ཉམས་བཞེས་ཟེར་ན་མི་འདུག་དེ་བསྟར་ནས་ཟེར། ནི་ཐུབ་པའི་བསྟན་པ་ཟེར། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ཡིན་ནོ་ཅོག་ལ། ཡོད་དོ་ཅོག། བསྟན་པ་ཚང་མ་ལ་ཟེར། རིས་སུ་མ་ཆད་པའི་བསྟན་པ་ཚང་མ་ལ། ཐུབ་བསྟན་ཡིན་ནོ་ཅོག། རིས་མེད་འཛིན་སྐྱོང་སྤེལ་ལ་མཐུ་ཐོབ་པས། བྱས་ཙང་། འོ་འདི་ནི་གི་ཐུབ་བསྟན་ཡོངས་སུ་རྫོགས་པ་ལ་ཡ། འདི་ནི་ཁོ་རིས་མེད་ཀྱི་ཐོག་ནས་ད་འཛིན་སྐྱོང་སྤེལ་གསུམ་ལ་ཡ། འདི་ནི་དཔེ་མཐུ་ཐོབ་པ་མངའ་བ། འོ་ད་དེ་ནི་དངོས་གནས་དྲང་གནས་ཁོང་གི་དཔེ་ཉམས་བཞེས་ཡིན་ན་རེད། ད་བསམ། དེ་ནི་དཔེ་སེམས་པ་ནང་དེ་གི་དོན་དཔེ་དེ་སྒོམ། ད་དེ་འདྲ་བྱས་ནས་འོ་གནང་གི་ཡོད་རེད་བ། འོ་དེ་ཟེར་གོ་རེད། རིས་མེད་འཛིན་སྐྱོང་སྤེལ་ལ་མཐུ་ཐོབ་པའི། འཇམ་དཔལ་ངག་གི་དབང་པོར་གསོལ་བ་འདེབས་ཟེར་ཏེ། འོ་དེ་ད་རྒྱལ་བ་རིན་པོ་ཆེ་ལ་དེ་ནི་མཆོད་བརྗོད་ཟེར་ཏེ་དེ་ད་ལྟ་དེ། འོ་དེ་ནི་རྒྱལ་བའི་སྐུ་ཕྲེང་རིམ་བྱོན་གྱི་གསོལ་འདེབས་ཅིག་འདུག། འོ་དེའི་ནང་ནས་ངས་ཚུར་ལེན་བྱ་རྒྱུ་རེད། འོ། ཀྱིས་སྐྱབས་ཡུལ་ཁྱད་པར་ཅན་ལ་བསྟོད་ཕྱག་སྔོན་དུ་བཏང་ནས། འོ་ད་གང་ལ་ཡ་དེ་ནི་འཕགས་པ་སྤྱན་རས་གཟིགས་དང་སོ་སོ་གི་རྩ་བའི་བླ་མ་ངོ་བོ་དབྱེར་མེད་ཀྱི་ཐོག་ནས་གསོལ་བ་སྨོན་ལམ་གཅིག་བཏབ། ད་གཉིས་པ་དེ་འཕགས་པ་སྤྱན་རས་གཟིགས་དང་ད་རྒྱལ་བ་རིན་པོ་ཆེ་དང་རང་རང་སོ་སོ་གི་རྩ་བའི་བླ་མ་འདི་ཚོ་ཚང་མ་ངོ་བོ་དབྱེར་མེད་ཀྱི་ཐོག་ནས་མཆོད་པར་བརྗོད། དེ་ནས་བྱས་གསོལ་བ་བཏབ། འོ་དེ་ཡིན་གང་ལ་ཀྱིས་སྐྱབས་ཡུལ་ཁྱད་པར་ཅན་ལ་བསྟོད་ཕྱག་སྔོན་དུ་བཏང་ནས། ད་མཆོད་བརྗོད་དུ་དེ་བྱས་ནས། དེ་ཡང་གུང་ཐང་རིན་པོ་ཆེས། འོ་ད་གུང་ཐང་རིན་པོ་ཆེ་གི་སློབ་གཉེར་བསླབ་བྱ་གི་ནང་ལ་ག་རེ་ཡོད་རེད། ཆོས་གཅིག་ལ་བཅུ་ལབ་ཆེ་བ་དེ། འོ་དེ་རེད། ད་ཆོས་གཅིག་ཆོས་ཉུང་ཉུང་གཅིག་ལ་ཡ་བཅུ་ལབ་ཧ་ཅང་གི་ཆེན་པོ་ཅིག་ཡོད་རེད། འོ་དེ་ཟེར། ཆོས་གཅིག་ལ་བཅུ་ལབ་ཆེ་བ་དེ། ཆོས་གཅིག་རེད། དེ་ཡང་དཔེ་ཐུང་ཐུང་ཅིག་ཡིན་པ་གང་ཞིག་ལ་བཅུ་ལབ་ཧ་ཅང་གི་ཆེན་པོ་ཅིག་ཡོད་རེད། དེ་ག་རེ་རེད་ཟེར་ན། སྔགས་གཟུངས་མཆོག་ཡི་གེ་དྲུག་མ་ཡིན། དེ་རེད་ད། དོན་དག་གཟུངས་མཆོག་ཡི་གེ་དྲུག་མ་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་དོན་དག་མ་ཎི་ཡིག་དྲུག་དེ་རེད། མགོན་པོ་སྤྱན་རས་གཟིགས་ཀྱི་མཚན་སྔགས་འོ་དེ་རེད། སྔགས་གཟུངས་མཆོག་ཡི་གེ་དྲུག་མ་ཡིན། ཁོང་བྱིས་པ་སུན་འབྱིན་ཤེས་པ་དེ་ངེད་བོད་ཀྱི་ཆོས་སྐལ་ཡིན་པའི་རྟགས། དེ་རེད། ད་དངོས་གནས་དྲང་གནས་རེད། ད་ང་ཚོ་དོ་སྣང་མ་བྱས་ནས་ག་རེ་ང་ཚོ་དེ་དོ་སྣང་དེ་སླེབས་ཡོད་མ་རེད་མ་གཏོགས། ང་ཚོ་ད་ལྟ་དེ་འདྲའི་བྱས་ནས་དངོས་གནས་ཞིབ་འཇུག་ཅིག་བྱས་པ་ཡིན་ན་ཅིག་སྤུ་གུ་ཆུང་ཆུང་དེ་འདྲའི་ཅིག་དེ་ཚེ་ཅིག་ཁ་གྲག་ཤེས་ལ་མི་ཤེས་ལ་དེ་འདྲའི་ནས་ད་སོ་སོ་གི་པའི་ཕ་མས་ཡར་བསླབ་བསྡད་ཡོད་རེད་ལ། ཁོ་རང་རང་བཞིན་གྱི་མ་ཎི་དེ་ཚང་མས་ང་ཚོ་སྤུ་གུ་ཆུང་ཆུང་ཡན་ཆོད་ནས་ཚང་མའི་ཁ་ལ་ཡ་ཅིག་རང་བཞིན་གྱི་སླེབས་ཡོང་མཁན་འདྲ་བོ་ཅིག་དེ་འདྲ་ཡོང་གི་འདུག་ཟེར། ཁོང་བྱིས་པ་སུན་འབྱིན་བྱིས་པ་ཆུང་ཆུང་དེ་ཚུན་ཆོད་ཀྱི་ཡ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་མི་ཤེས་མཁན་ཕལ་ཆེར་ང་ཚོ་བོད་པའི་ནང་ལ་ཡོད་མ་རེད་ཟེར། འོ་དེ། ཁོང་བྱིས་པ་སུན་འབྱིན་ཤེས་པ་དེ་ག་རེ་རྟགས་མཚན་བསྟན་གྱི་ཡོད་རེད། ངེད་བོད་ཀྱི་ཆོས་སྐལ་ཡིན་པའི་རྟགས། གཟུངས་མཆོག་ཡི་གེ་དྲུག་མ་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་འཕགས་པ་སྤྱན་རས་གཟིགས་ཀྱི་མཚན་སྔགས་དེ། ངེད་ཁ་བ་གངས་ཅན་པ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་པ་དེ་ཚོ་གི་ཆོས་སྐལ་ཡིན་པའི་རྟགས་རེད། ཐུན་མོང་མ་ཡིན་པའི་བོད་ཀྱི་ཐུན་མོང་མ་ཡིན་པའི་འཕགས་པ་སྤྱན་རས་གཟིགས་དེ་བོད་གངས་ཅན་པའི་ཐུན་མོང་མ་ཡིན་པའི་ལྷ་སྐལ་ཅིག་དང་། ཁོང་གི་མཚན་སྔགས་དེ་ད་གངས་ཅན་པའི་ཐུན་མོང་མ་ཡིན་པའི་ཆོས་སྐལ་ཅིག་ཡིན་པའི་རྟགས་མཚན་འདི་རེད། དཔེ་མི་སྲིད་ཡག་པོ་འདུག། ཆོས་གཅིག་ལ་བཅུ་ལབ་ཆེ་བ་དེ། སྔགས་གཟུངས་མཆོག་ཡི་གེ་དྲུག་མ་ཡིན། ཁོང་བྱིས་པ་སུན་འབྱིན་ཤེས་པ་དེ་ངེད་བོད་ཀྱི་ཆོས་སྐལ་ཡིན་པའི་རྟགས། འོ་ད་དེ། འོ་ད་དེ་ང་ཚོ་གོ་དགོས་ཡོད་རེད། ཤེས་དགོས་ཡོད་རེད། དེའི་དོན་དག་ཡིན་ན་ག་ལ་གང་འཚམ་གྱི་ཐོག་ནས་འགྲེལ་བཤད་རྒྱབ་ཤེས་པ་ཅིག་དང་། སོ་སོ་དེ་བགྲང་ཤེས་པ་ཙམ་དུ་མ། ཚིག་ཙམ་སྐྱོར་ཤེས་པ་ཙམ་དུ་མ་ཟད། དོན་དག་ཡང་ཅིག་ཤེས་བསྡད་མཁན་ཅིག་ང་ཚོ་ངེས་པར་དུ་བཟོ་དགོས། ང་ཚོ་གི་ཐུན་མོང་མ་ཡིན་པའི་ཆོས་སྐལ་ཡིན་སོང་ཙང་། དེ་ངེས་པར་དུ་འགྲེལ་བཤད་དང་ཅིག་ཚང་མ་དེ་ང་ཚོ་ཤེས་དགོས་ཡོད་རེད། དེ་ངེས་པར་དུ་ཤེས་དགོས་ད་ང་ཚོ། དངོས་གནས་བྱས་པ་ཡིན་ན། འོ་ད་དེ་རེད་ད། ངས་བོད་ཀྱི་ཆོས་སྐལ་ཡིན་པའི་རྟགས། ཀྱེ་གཟུངས་མཆོག་ཡི་གེ་དྲུག་མ། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པ་འདི་ཉིད། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་། ངས་བོད་གངས་ཅན་པ་རྣམས་ཀྱི་ཆོས་སྐལ་ཡིན་པར་གསུངས་ལ། འོ། ད་ཐུན་མོང་མ་ཡིན་པའི་ང་ཚོ་བོད་ཀྱི་ཆོས་སྐལ་ཅིག་ཡིན་པ་དེ། འོ་དེ་རེད། ད་དེ་དངོས་གནས་དྲང་གནས་རེད་པ་ཡ། འཛམ་བུ་གླིང་ལ་ཡ་དེ་ནས་རྒྱལ་ཁབ་སྟོབས་ཆེན་པོ་དང་དཔེ་དངོས་གནས་རྒྱལ་ཁབ་ཚད་ལྡན་ཡོད་མཁན་ག་ཚོད་འཛམ་བུ་གླིང་ལ་ག་ཚོད་ག་ཚོད་ཡོད་རེད། ད་འདི་གི་དེ་དངོས་གནས་དྲང་གནས་འདི་འདྲ་གི་དེ་ནས་བཀའ་དྲིན་ཅན་གི་དེ་འདྲ་གི། འོ་ང་ཚོ་བཀའ་དྲིན་གསུམ་ལྡན་གི་རྩ་བའི་བླ་མ་རྒྱལ་བ་ཐམས་ཅད་མཁྱེན་པ་འདི་ང་ཚོ་བོད་གངས་ཅན་པའི་ཞིང་ལ་ཕེབས་འདུག་མ་གཏོགས་གཞན་དག་ལ་ཕེབས་མི་འདུག་བྱས་ཙང་དེ་ཕེབས་མེད་པ་དེ་ཡང་ག་རེ་བསྟན་གི་ཡོད་རེད། ཐུན་མོང་མ་ཡིན་པའི་འཕགས་པ་སྤྱན་རས་གཟིགས་ཀྱི་ད་དཔེ་དངོས་གནས་དྲང་གནས། འོ་དོན་དག་ག་རེ་རེད་ཟེར་དུས་སྒང་ལ། ད་སྐུ་མངོན་སུམ་པ། འོ་དེ་འདྲ་ཅིག་ང་ཚོ་གངས་ཅན་པའི་འདི་ལ་ཕེབས་དགོས་ཡ་དེ་ག་རེ་རེད་ཟེར། ང་ཚོ་ཁོང་གི་གདུལ་བྱ་ཡིན་པ། ཁོང་ང་ཚོ་གི་མགོན་དང་སྐྱབས་དང་དཔུང་གཉེན་ཡིན་པ། འོ་ད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཆགས་ཀྱི་ཡོད་དུས་སྒང་ལ་དངོས་གནས་དྲང་གནས་ང་ཚོ་ཅིག་ཁོང་གི་ཅིག་མཛད་པ་འཕྲིན་ལས་དེ་ཚོ་ག་རེ་ག་རེ་ཡིན་མིན་དང་། ཁྱད་པར་དུ་ཡང་ཁོང་གིས་གསུངས་པའི་ཕྱག་དེབ་གནད་འགག་ཆེན་པོ་མང་པོ་ཚང་མ་ལྟ་མ་ཐུབ་པ་ཡིན་ན། ཕྱག་དེབ་དེ་ཚོ་ཡིན་ན་གནད་འགག་ཆེ་ཆེ་དེ་ཚོ་ང་ཚོ་བོད་པ་ཚོ་གི་ཅིག་ཆ་ཡོད་རྒྱུས་ཡོད་ཅིག་མ་བྱས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཧ་ཅང་གི་ཐབས་སྐྱོ་བོ། འོ་དེ་འདྲས། དེའི་ནང་ནས་ཀྱང་ད་ལྟ་ད་གཟུངས་མཆོག་ཡི་གེ་དྲུག་མ། ཨོཾ་མ་ཎི་འདི་གི་སྐོར་ང་ཚོ་རྒྱུན་ལྡན་གྱི་འདོན་དགོས་རེད། འདོན་པ་ནང་བཞིན་དུ་དེའི་དོན་དག་ལ་ཡང་བསམ་བློ་བཏང་ཡ་ཆེད་དུ་མི་ལ་ཡང་འགྲེལ་བཤད་ཅིག་རྒྱབ་དགོས་ན། དེའི་དོན་དག་འདི་འདྲ་འདི་འདྲ་རེད་ཟེར། ད་གི་རྒན་རིན་པོ་ཆེ་གིས་ད་ལྟ་འགྲེལ་བཤད་རྒྱབ་པ་ནང་བཞིན་དེ་འདྲའི་བསྡུས་བསྡུས་ཅིག་ཡིན་ན། ངེས་པར་དུ་ང་ཚོ་སུ་ཅིག་སྐྱ་སེར་ཕོ་མོ་རྒན་གཞོན་བར་གསུམ་སུ་ཡིན་པ་ཡིན་ན་དེ་ངེས་པར་དུ་རྒྱབ་ཐུབ་པ་ཅིག་མ་བྱུང་བ་ཡིན་ན། ད་ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན། བོད་གངས་ཅན་པ་ཡིན་ཟེར་ནས་གངས་ཅན་གྱི་ལྗོངས་ལ་སྐྱེ་བའི་སྐྱེ་སྒོ་མ་ཆོད་པ། འོ་དེ་འདྲ་ཅིག་ཆགས་དགོས་རེད། ཁོ་ཚོ་གཞས་བཏང་མཁན་དེ་ཚོ་ཡིན་པ་ཡིན་ན་ཡང་། ད་རེས་ང་བོད་ལ་སྐྱེ་ཡ་དེ་དཔེ་བསོད་ནམས་ཆེན་པོ་རེད། མ་འོངས་པ་ཡིན་ན་ཡང་ང་བོད་ལ་དེ་ནས་སྐྱེ་བར་ཤོག་ཟེར་ནས་ཁོ་གཞས་བཏང་མཁན་དེ་ཚོ་གི་ཁོ་གཞས་གར་ས་དེ་ནས་སྨོན་ལམ་རྒྱག་གི་འདུག་ཡ། དེ་ཚོ་ང་ཚོ་ད་ག་ཚོད་ཅིག་ཞེན་ཁོག་འགྲོ་དང་ཕྱོགས་ཞེན་འགྲོ་དེ་ནི་རྩ་བ་ཉིད་ནས་མ་རེད། འདི་ཐུན་མོང་མ་ཡིན་པ་དངོས་གནས་དྲང་གནས་ཅིག་ང་ཚོ་ཅིག་ཕྱིའི་དཔལ་འབྱོར་དང་ཅིག་དེ་འདྲ་གི་ཆ་ནས་ང་ཚོ་ཧ་ཅང་གི་སྐྱོ་པོ་རེད། ཅིག་འོ་དེ་འདྲའི་ད་འདི་ནས་སྐབས་ལ་རང་དབང་ཡོད་མ་རེད། ཅིག་ང་ཚོ་ཅིག་ག་རེ་གི་ཕྱོགས་ཡིན་ན་དེ་ད་ཡིན་ན་ཡང་། འོ་ང་རང་ཚོ་ཅིག་དེ་མི་རིགས་དེ་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་ཡིན་པ་དེ་ང་ཚོ་ངོས་འཛིན་བྱེད་ཤེས་དགོས་ཀྱི་ཡོད་རེད། ངོས་འཛིན་བྱེད་ཐུབ་དགོས་ཀྱི་ཡོད་རེད། དེ་ངོས་འཛིན་བྱེད་ཡ་དེ་ང་ཚོ་ང་རྒྱལ་བྱེད་དགོས་ཡ་ཡོད་མ་རེད། ཡིན་ན་ཡང་སོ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 ་དེ་ག་རེ་ཡིན་པ། རིགས་གང་ཡིན་པ་དེ་འོ་དེ་ནི་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད། འོ་དེ་རིགས་དང་མཐུན་པའི་ལས་བརྩམས་ཏེ། བྱས་ཙང་རིགས་དང་མཐུན་པའི་ལས་ཅིག་བརྩམས། ང་ཚོ་བོད་གངས་ཅན་པའི་རིགས་ལ་སྐྱེས་ཡོད་སོང་ཙང་། བོད་གངས་ཅན་པའི་གི་ཡང་ཐུན་མོང་མ་ཡིན་པའི་བྱེད་སྒོ་ནང་གསུམ་དེ་ཚོ་ང་ཚོ་དེ་ཤེས་པ་ཅིག་དང་། དེ་སོ་སོ་གི་བྱེད་ཐུབ་པ་ཅིག་དང་བྱེད་ཤེས་པ་ཅིག་དགོས་ཀྱི་ཡོད་རེད། ད་དེ་རེད། ཡ། འོ་ན་ད་དེ་འདྲའི་གཟུངས་མཆོག་ཡི་གེ་དྲུག་མ་དེའི་གི་ཕན་ཡོན་ག་རེ་ཡོད་རེད་ཟེར་ན། དེའི་ཕན་ཡོན་ནི། ཟ་མ་ཏོག་བཀོད་པའི་མདོ་ལས། རིགས་ཀྱི་བུ་དེ་ལྟ་བས་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་ཀྱི་དབང་པོ་ནི་དཀོན་པའོ། འཕགས་པ་སྤྱན་རས་གཟིགས། སེམས་ཅན་རྣམས་ཀྱི་ཕ་མར་གྱུར་པའོ། ད་དངོས་གནས་དྲང་གནས་འཕགས་པ་སྤྱན་རས་གཟིགས་ཟེར་དེ་དང་མཇལ་ཧ་ཅང་གི་དཀོན་པོ་རེད། དེའི་གདུལ་བྱ་ལ་སྐྱེ་ཡ་དང་ཕར་ཞིག་ཞོག་དང་ཅིག་དེའི་གི་དེ་ལ་ཡ་ཅིག་འབྲེལ་བ་ཅིག་བྱུང་ཡ་དང་ཧ་ཅང་གི་དཀོན་པོ་རེད། དེ་སེམས་ཅན་ཐམས་ཅད་ཀྱི་ཕ་མ་ནང་བཞིན་རེད། ད་དངོས་གནས་དྲང་གནས་དངོས་གནས་ཅིག་དོན་དམ་པའི་བསམ་བློ་ཡག་པོ་བཏང་ན་ཕ་མ་ལས་ལྷག་པ་རེད་ད། ཕ་མ་ང་ཚོ་ཚེ་འདི་ལ་ཡང་དངོས་གནས་དྲང་གནས་ཧ་ཅང་བཀའ་དྲིན་ཆེན་པོ་རེད། ཡིན་ན་ཡང་ཚེ་འདི་ཙམ་མ་གཏོགས་ད་ནི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ང་ཚོ་ལ་ཕན་ཐོགས་བྱེད་ཐུབ་ཀྱི་མ་རེད། ད་འཕགས་པ་སྤྱན་རས་གཟིགས་ཟེར་བ་དེ་ང་ཚོ་དངོས་གནས་དྲང་གནས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ང་ཚོ་ལ་མགོན་སྐྱབས་དཔུང་གཉེན་གནང་ཐུབ་ཀྱི་ཡོད་རེད། འོ་དེ། སེམས་ཅན་ཐམས་ཅད་ལ་མི་འཇིགས་པ་སྦྱིན་པར་བྱེད་པ། ད་དངོས་གནས་དྲང་གནས་དེ་རིང་སང་ཉིན་ང་ཚོ་གཟབ་གཟབ་ཅིག་དེ་འདྲ་བྱས་པ་ཡིན་ན། ད་ལྟ་འདི་ནས་སྐབས་ལ་རྒྱལ་བ་རིན་པོ་ཆེ་ཁོང་གི་མཛད་པ་འཕྲིན་ལས་དེ་ཚོ་གི་དངོས་གནས་དྲང་གནས་སེམས་ཅན་ལ་མི་འཇིགས་པ་སྦྱིན་གྱི་འདུག་སྦྱིན་གྱི་མི་འདུག་ད་དེ། དཔེར་ན་དེ་རིང་སང་ཉིན་ད་ཡམས་ནད་འདི་འདྲ་ཅིག་གི་སྐབས་ལ་ཡ་ད་མི་དཔེ་ཕྱི་ལོགས་ནས་དེ་མི་མང་པོ་གི་རེ་བ་བརྒྱབ་དེ་འདྲ་བྱས་ནས་ཡར་ཞུས་ནས་དེ་འདྲ་བྱས་ཡོང་དུས་ག་བཀའ་སློབ་དང་དེ་ནས་གསུང་ཆོས་དེ་འདྲ་ཞུས། དེ་འདྲ་ཡོང་དུས་གང་ལ་ད་ཚང་མ་དཔེ་ཕན་ཐོགས་ཆེན་པོ་བྱུང་ཟིན། ད་ག་ཚོད་ཅིག་མི་ཚོ་གི་དོ་སྣང་དང་དེ་འདྲ་བྱེད་ཀྱི་འདུག་བྱས་ཙང་དེ་ད་ག་ཚད་རབ་བཏགས་འདྲ་བོ་དང་དེ་འདྲ་མ་ཡིན་པ་ང་ཚོ་མངོན་སུམ་གྱི་གྲུབ་བསྡད་ཡོད་དེ་འདྲ་ཅིག་རེད། ད་རང་རང་སོ་སོ་མིག་གཉིས་ཀ་བཀག་ཨ་མཆོག་གཉིས་ཀ་ཕར་བཀག་ནས་དེ་ནི་ཁྱོན་ནས་ཅིག་མ་ད་ནི་ཅིག་བྱས་བསྡད་པ་ཡིན་ན་ད་དེ་དེ་འདྲ་མང་པོ་འདུག་ཡང་ཅིག་དཔེ་ཅིག་ག་རེ་ཟེར་དགོས་དེ་སྐུར་འདེབས་འདྲ་མི་འདྲ་སྒྲོ་འདོགས་འདྲ་མི་འདྲ་དེ་འདྲ་བྱེད་མཁན་མང་པོ་འདུག་དེ་དངོས་གནས་དྲང་ནས་མིག་གཉིས་ཀ་དཔེ་ཁོ་ཆེ་བའི་དབང་ཆ་ཡོད་པ་གང་ཞིག་ལ་མིག་གཉིས་པ་ཕར་བཀབ་བཙུམ། ཨ་མཆོག་གཉིས་ཀ་བཀག་ནས་བཤད་བསྡད་མཁན་གྱི་སྐད་ཆ་དང་གཅིག་པ་གཅིག་རྐྱང་ཆགས་འགྲོ། འཛམ་བུ་གླིང་ལ་ཡང་དཔེ་ཁོ་ཉི་མ་ལྟ་བུ་དེ་འདྲ་བྱས་ནས་ཁོང་གི་མཛད་པ་འཕྲིན་ལས་དེ་དཔེ་དེ་འདྲ་རྒྱས་ཡོང་དགོས། དེ་ཡང་ད་ག་ཚད་ང་ཚོ་ང་རང་ཚོ་གི་བྱེད་སྟངས་ནང་བཞིན་གྱི་དེ་ཁོ་ཅིག་རྨོངས་དད་ཙམ་མ་ཡིན་པ་ད་ང་དང་ང་ཞེས་བྱ་བའི་གང་ཟག་གི་བྱེད་སྟངས་རྨོངས་དད་ཙམ་མ་ཡིན་པ་མི་ཚོ་ཁོང་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཤེས་པའི་ཐོག་ནས། ཁོ་སྤྱན་རས་གཟིགས་ཀྱི་དེ་ནས་སྤྲུལ་པ་དང་དེ་འདྲའི་ཁོ་ཚོ་ཡིད་ཆེས་ཡོད་མ་རེད། དེ་ཡིན་ན་ཡང་ཁོང་གི་ཁ་ཐུག་གི་དཔེ་བཀའ་སློབ་གནང་སྟངས་དང་ཁོང་གི་དཔེ་མཛད་སྤྱོད་ལ་སོགས་པ་དེ་ཚོ་དཔེ་ཐུན་མོང་མ་ཡིན་པའི་འོ་མཐོང་འོང་དུས་ག་ལ་དེ་ཚོ་ལ་བརྟེན་ནས་ཁོ་ཚོ་དམིགས་བསལ་གྱི་སེམས་ལ་ཚོར་བ་སླེབས་འོང་དུས་རང་བཞིན་གྱི་མི་མང་པོ་གི་གུས་ཞབས་དང་འོ་དེ་འདྲའི་སླེབས་ཡ་དེ་དེ་འདྲ་ཞིག་ཡོང་གི་ཡོད་རེད་བ། བྱས་ཙང་འདི་ནང་ལ་དེ་འདི་ནོ་མི་འཇིགས་པ་སྦྱིན་པའོ། སེམས་ཅན་ཐམས་ཅད་ལ་ལམ་སྟོན་པར་བྱེད་པའོ། དེ་རེད་འདུག་རེད་མིན་ད་དེ། སེམས་ཅན་ཐམས་ཅད་ལ་དགེ་བའི་བཤེས་གཉེན་དུ་གྱུར་པ་སྟེ། འོ་འདི། ད་རིགས་ཀྱི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྤྱན་རས་གཟིགས་ཀྱི་དབང་པོ་ནི་དེ་ལྟ་བུའོ། ད་དེ་མདོར་བསྡུས་བཞག་པ་ཡིན་ན་དེ་འདྲ་ཅིག་རེད། ད་ཚོ་དངོས་གནས་དྲང་ནས་དོན་དམ་པའི་རྒྱལ་བ་རིན་པོ་ཆེ་དེ་འཕགས་པ་སྤྱན་རས་གཟིགས་ཀྱི་འོ་དེ་ནི། ཁོ་དེ་ནི་སྐུ་སྐྱེ་ཡིན་པ་ཅིག་དང་རྣམ་སྤྲུལ་ཡིན་པ་ཅིག་ང་ཚོ་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ན་ད་ཁོང་གི་གང་གསུངས་པ་དེ་དང་ཁོང་གི་མཛད་པ་འཕྲིན་ལས་ག་རེ་ག་རེ་ཡོད་མེད་དེ་ང་ཚོ་ངོས་འཛིན་བྱེད་དགོས་ཡ། ངོས་འཛིན་བྱེད་ཤེས་དགོས་ཡ་དང་དེ་ཚོ་ལ་སློབ་སྦྱོང་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་དེའི་མིང་འཛིན་པ་ཡང་དཀོན་ཏེ། བྱས་ཙང་འཕགས་པ་སྤྱན་རས་གཟིགས་ཀྱི་མཚན་ཙམ་འཛིན་པ་ཡང་ཧ་ཅང་གི་དཀོན་པོ་རེད། འོ་མཚན་ཙམ་དེ་ནི་ཐོས་ཡ་དེ་ཡང་དཔེ་སྐལ་བ་བཟང་པོ་རེད། དེ་དེ་ཡི་ཡི་གེ་དྲུག་མའི་རིག་སྔགས་ཀྱི་མིང་གི་རྗེས་སུ་དྲན་ན། དེ་ཡི་དེ་ནི་ཚེ། བ་སྤུ་ཡི་ཁུང་བུ་དེ་དག་ཏུ་སྐྱེའོ། འཕགས་པ་སྤྱན་རས་གཟིགས་ཀྱི་མཚན་སྔགས་གཟུངས་མཆོག་ཡི་གེ་དྲུག་མ་དེ་རང་ཉིད་ཀྱི་དེ་ནི་དཔེ་ཇི་ལྟ་བ་བཞིན་དུ་འཛིན། དེའི་དོན་དག་དྲན་པའི་ཐོག་ནས་འོ་དེ་ཚོ་དེ་ནི་རང་རང་སོ་སོ་གི་སྐྱོར་དེ་འདྲ་བྱས་པ་ཡིན་ན། ད་འདི་བ་སྤུ་ཡི་ཁུང་བུ་དེ་དག་ཏུ་སྐྱེའོ་ཟེར་དུས་གང་ལ་ད་ཁོང་གི་གདུལ་བྱ་དང་དེ་འདྲ་ལ་སྐྱེ་གི་རེད་ཟེར་ཡང་རེད། འོ་དོན་དག་ཡིན་མིན་རུང་དེ་འདྲ་ཅིག་སླར་འཁོར་བར་མི་འཁོར་རོ་ཞེས་དང་། བྱས་ཙང་ཁ་སང་འདི་ནང་ལ་ག་རེ་རེད་ཟེར་དུས་སོ་སོ་ཚུལ་ལྡན་གྱི་ཐོག་ནས་ད་མ་ཎི་གི་དོན་དག་ཤེས་པའི་ཐོག་ནས་སོ་སོ་གི་སྐྱོར་དེ་འདྲ་བྱས་པ་ཡིན་ན་ད་རིགས་དྲུག་གི་སྐྱེ་སྒོ་གཅོད་ཀྱི་རེད། ལས་དང་ཉོན་མོངས་པའི་དབང་གིས་འཁོར་བ་ལ་སྐྱེ་བ་ལེན་མི་དགོས་པ་ཆགས་ཀྱི་རེད་ཟེར་ཏེ། འོ་དེ་འདྲ་འདི་གཉིས་གཅིག་པ་ཅིག་རིགས་ཀྱི་བུ་ཡི་གེ་དྲུག་པའི་གཟུངས་སྔགས་དེ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་ཀྱི་སྙིང་པོ་དམ་པའོ། ད་དེ་རེད་ད། ཞེས་སོགས་དང་། འོ་ད་ཕན་ཡོན་དེ་འདྲའི་མདོ་ཁོ་རང་ནང་ལ་དེ་འདྲའི། ད་ག་ནང་པདྨ་ཆོས་འཕེལ་གྱི་རྒྱུད་ཟེར་བ་དེ་ནི་རྒྱུད་ཀྱི་ནང་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་འདི་སྐད་ཅེས་སྨྲས་སོ། འཕགས་པ་སྤྱན་རས་གཟིགས་ཁོ་རང་རང་གིས་འདི་ནས་གསུངས་ཡོད་རེད། ང་ཡིད་ལ་བྱས་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་སྔགས་འདི་བཟླས་པའི་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ཡིན་པ་དེས། ལན་གཅིག་བཟླས་བརྗོད་བྱེད་དམ་ཡིད་ལ་བྱས་ནས་ལུས་ལ་བཅངས་ན་མཚམས་མེད་པ་ལྔ། མཚམས་མེད་པ་ལྔ་དང་དེ་དང་ཉེ་བ་ལྔ་དང་སྡིག་པ་ཐམས་ཅད་བྱང་ནས་སེམས་ཅན་དམྱལ་བ་དང་ཡི་དྭགས་དང་དུད་འགྲོ་ཡི་སྐྱེ་གནས་དང་མི་ཁོམ་པའི་གནས་བརྒྱད་སྤངས་པའི་ལུས་ངག་ཡིད་གསུམ་སྡུག་བསྔལ་བར་མི་འགྱུར་རོ། གཅན་གཟན་དང་སྲིན་པོ་དང་མི་མ་ཡིན་པ་ཐམས་ཅད་དང་ནད་དང་འཇིགས་པ་ཐམས་ཅད་ལས་ཐར་བར་འགྱུར་རོ་ཞེས་སོགས་དང་། འོ་ད་དེ། འཕགས་པ་སྤྱན་རས་གཟིགས་ཁོང་རང་གི་ཞལ་བཞེས་ག་རེ་གནང་ཡོད་རེད་ཟེར་ཏེ། བྱས་ཙང་ངའི་མཚན་སྔགས་གཟུངས་མཆོག་ཡི་གེ་དྲུག་མ་དེ་ཨ་ནི་གང་ཟག་ག་འདྲ་ཅིག་ཡིན་ན་དེ་ནི་དེའི་ཚིག་དོན་དག་ཡིད་ལ་སེམས་དེ་འདྲ་བྱས་པ་ཡིན་ན་ཟེར། འོ་ད་མཚམས་མེད་པ་ལྔ་དང་ད་ང་ཚོ་ཕ་བསད་པ་མ་བསད་པ་དགྲ་བཅོམ་པ་དང་དེ་བཞིན་གཤེགས་པའི་སྐུ་ལ་བརྣབ་སེམས་ཀྱི་ཁྲག་ཕྱུང་། འོ་དེ་ནས་དགེ་འདུན་གྱི་དབྱེན་བྱེད་པ་ལ་སོགས་པ་འོ་ད་དེ་མཚམས་མེད་ལྔ་དང་དེ་དང་ཉེ་བ་ལྔ། འོ་དེ་ནས་སྡིག་པ་ག་འདྲའི་སྟོབས་ཆེན་པོ་ཅིག་བསགས་ཡོད་པ་ཡིན་ན་དེ་ཚོ་ཚང་མ་དེ་དག་འགྲོ་གི་རེད། དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་ཚོ་གི་སྐྱེ་དེ་འདྲ་ཅིག་ལས་སྟོབས་ཆེན་པོ་ཡིན་པ་ཡིན་ན་དེ་ལས་དེ་ཚོ་དག་ནས་འོ་དེ་འདྲ་ལས་སྐྱེ་མི་དགོས་པ། མི་ཁོམ་པའི་གནས་བརྒྱད་པོ་དང་བྲལ་འགྲོ་གི་རེད། སྡུག་བསྔལ་ཐམས་ཅད་དག་འགྲོ་གི་རེད། ད་ཅིག་ཕྱི་ལོགས་ཀྱི་གཅན་གཟན་ལ་སོགས་པ་སྲིན་པོ་ལ་སོགས་པ་དང་མི་མ་ཡིན་པ་འོ་དེ་འདྲ་གི་སོ་སོ་ལ་ཅིག་གནོད་པ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ད་རྐྱེན་ཙམ་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་ཚོ་ཡང་ཡིན་ན་ཡང་འོ་རང་བཞིན་གྱིས་ཞི་འགྲོ་གི་རེད་བ་རེད། འོ་ད་དེ་འདྲ་རེད། བྱས་ཙང་ད་ང་ཚོ་དངོས་གནས་དྲང་གནས་དངོས་གནས་ཅིག་དོན་དམ་པའི་བྱས་པ་ཡིན་ན་ད་ང་ཚོ་གི་ཅིག་གསང་བ་གི་ནང་ནས་ཀྱང་གསང་བ་དཔེ་ཟབ་ཤོས་དང་ཡག་ཤོས་དང་ང་ཚོ་ཐུན་མོང་མ་ཡིན་པའི་འོ་དེ་ནི་ཡག་ཤོས་དེ་ད་མ་ཎི་ཆགས་ནོ། ད་ཚོ་དེ་གི་དོན་དག་སོ་སོ་གི་ཚིག་དེ་དོན་ཚིག་སྟོན་པ་དང་མཉམ་དུ་དོན་དག་དེ་སོ་སོ་ཏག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 ་ཅིག་ཡིད་ལ་བྱས་ནས་དེ་ནས་སྟོན་པ་ཡིན་ན་ད་ཕན་ཡོན་དེ་དག་ཐོབ་ཀྱི་རེད། ད་དེ་ཐོབ་པ་ཡིན་ན་དེ་ནས་དམིགས་བསལ་གྱི་ང་ཚོ་ཟུར་དུ་ཅིག་ལྷག་གསོག་ལྷག་གསོག་འདྲ་བོ་བྱེད་དགོས་ཡ་མི་འདུག་མ་ཎི་ཁོ་རང་གི་ཐོག་ནས་མ་ཎི་ཡག་པོ་འདོན་དེ་འདྲ་བྱེད་པ་དེའི་ནང་ལ་ཐབས་ཤེས་གཉིས་ཀ་འོ་དེ་ནས་ཁོ་ཅིག་འོ་དེ་ནས་གར་ཚ་འབྲས་བུ་སྐུ་གཉིས་འོ་དེ་ཚོ་ཚང་མ་གི་ཐོབ་སྟངས་ཀྱི་རིམ་པ་དེ་ཚོ་ཚང་མ་དེ་ད་དེ་ནས་ད་མདོར་བསྡུས་བཞག་པ་ཡིན་ན་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་མ་ཎི་ཡི་གེ་དྲུག་མ་ཟེར་འདུག་ཡ་ད་དེ་འདྲ་ཡིན་དུས་སྒང་ལ་ང་རང་ཚོ་ད་ནས་བཟུང་སྟེ་དངོས་གནས་ཅིག་འོ་དེ་ནས་འདི་གི་ཐོག་ལ་དེ་ནས་འདི་གི་ཚིག་དོན་དྲན་པའི་ཐོག་ནས་ད་འོ་དེ་མ་ཎི་སྐྱོར་དགོས་ཡ། ད་དེ་སྐྱོར་བ་ཡིན་ན་ད་དེ་ལས་ལྷག་པ་མི་འདུག་ཚེ་འདི་དང་ཕྱི་མ་ཚང་མ་ལོ་ད་དེ་ལས་ལྷག་པ་ཅིག་མེད་ངེས་ཅིག་གསུངས་མི་འདུག་དེ་རེད། ད་ག་ནང་བཞིན་གྱི་མ་ཎི་བཀའ་འབུམ་གྱི་ནང་ལོགས་ལ། དེ་ནས་ཡང་བཅོམ་ལྡན་འདས་ཀྱིས་སྒྲིབ་པ་ཐམས་ཅད་རྣམ་པར་སེལ་བ་ལ་འདི་སྐད་ཅེས་བཀའ་སྩལ་པ། བཅོམ་ལྡན་འདས་ཀྱིས་སྒྲིབ་པ་རྣམ་པར་སེལ་བ་ལ། རིགས་ཀྱི་བུ་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་ཡི་གེ་དྲུག་པའི་རིག་སྔགས་འདི་འདི་ལྟ་སྟེ། དཔེར་ན་ས་ཡི་རྡུལ་ཕྲ་རབ་སྙེད་ཀྱི་ཚད་ནི་ངས་གཟུང་བར་ནུས་ཀྱི། ཡི་གེ་དྲུག་པའི་རིག་སྔགས་ལན་གཅིག་བཟླས་པའི་བསོད་ནམས་ཀྱི་ཚད་ནི་གཟུང་བར་མི་ནུས་སོ་ཞེས་གསུངས་སོ། དཔེར་ན་ང་ཚོ་ས་གཞི་ཆེན་པོ་འདིའི་གི་རྡུལ་ཕྲ་མོ་རེ་རེ་ནས་གྲངས་ཀ་བརྒྱབ་ན་གྲངས་ཀ་བརྒྱབ་ཐུབ་ཀྱི་ཡོད། ངས་བརྒྱབ་ཐུབ་ཀྱི་ཡོད། ཡིན་ན་ཡང་མ་ཎི་སོ་སོ་གི་མ་དང་གཟུངས་མཆོག་ཡི་གེ་དྲུག་མ་མ་ཎི་གི་ཕན་ཡོན་དེ། སོ་སོ་དེའི་ཚིག་དོན་དྲན་པའི་ཐོག་ནས་དེ་ནས་སྐྱོར་ན་དེའི་གི་ཕན་ཡོན་དེ་ཅིག་ཁོ་ཕར་ཕྱོགས་ཚད་འདྲ་བོ་ཅིག་དང་གྲངས་ཀ་འདྲ་བོ་ཅིག་བརྒྱབ་དགོས་ན་ཁྱོན་ནས་ཚད་གཞལ་དུ་མེད་པ་ཅིག་རེད། གྲངས་ཀ་ཁྱོན་ནས་བརྒྱབ་ཐུབ་ཡ་ཅིག་མ་རེད་གསུང་གི་ཡག་པོ་འདུག་ད་ད་ག་ནང་བཞིན་གྱི་རྒྱལ་མཆོག་སྐལ་བཟང་རྒྱ་མཚོས་འཕགས་པ་ཐུགས་རྗེ་ཆེན་པོ་ལ་བསྟོད་པ་ལས། འཕགས་བསྟོད་ཟེར་ཡ་དེ། འོ་རྒྱལ་མཆོག་བདུན་པ་ཆེན་པོ་གི་དེ་ནི་འཕགས་བསྟོད་ཀྱི་ནང་ལོགས་ལ་ག་རེ་འདུག་ཟེར་ཏེ། ཁྱོད་ཀྱི་མཚན་ཡང་བྱིན་གྱིས་བརླབས་ཏེ། གང་ཐུགས་འཇིགས་པ་ཞི་བ་དང་། ཁྱོད་ཀྱིས་ཟེར་ན་འཕགས་པ་སྤྱན་རས་གཟིགས་ཁྱོད་ཀྱིས། མཚན་བྱིན་གྱིས་བརླབས་པ་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཏེ། གང་གིས་ཐོས་པ། སེམས་ཅན་གང་གིས་ཐོས་པ་ཡིན་ན་ཡང་། འཇིགས་པ་དང་སྡུག་བསྔལ་ལ་སོགས་པ་ཚང་མ་དེ་ནི་ཞི་བ་དང་། སངས་རྒྱས་གྲངས་མེད་བསྙེན་པའི་ལས་དང་ཁྱོད་མཚན་འཛིན་ཙམ་འབྲས་མཚུངས་ཞེས། སངས་རྒྱས་གྲངས་མེད་པ་ལ་ཡང་དེ་ནི་སོ་སོ་གི་བསྙེན་བཀུར་བྱེད་པ་ལ་སོགས་པ་དང་མཆོད་པ་ཕུལ་བ་ལ་སོགས་པ་ལས་ཁྱོད་ཀྱིས་དེ་ནི་མཚན་འདི་ཚད་ལྡན་གྱི་ཐོག་ནས་སོ་སོ་གི་ཅིག་ཐོས་པ་དང་བགྲངས་པ་ཡིན་ན་དེ་གི་འོ་དེ་ནི་སོ་སོ་གི་བསོད་ནམས་དང་འོ་དེ་ནི་འབྲས་བུ་མཚུངས་པ་རེད། དྲང་སྲོང་བདེན་པའི་ཚིག་གིས་བསྟན་བཞིན་བདག་ཅག་རེ་བས་གསོལ་འདེབས་ན། དྲང་སྲོང་བདེན་པ་དེ་དེ་ཡང་ད་ག་ཙམ་མ་རེད། དྲང་སྲོང་བདེན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཚིག་གི་བདག་པོ་ཚིགས་སུ་བཅད་ནས་འོ་དེ་གཟུངས་མཆོག་ཡི་གེ་དྲུག་མ་མ་ཎི་དེ་འོ་རང་རང་སོ་སོ་དེའི་ཚིག་དོན་དྲན་པའི་སྒོ་ནས་དེ་ཐོས་པ་ཀློག་པ་འོ་ད་དེ་འདྲ་བྱས་པ་ཡིན་ན་ཡང་ཕན་ཡོན་དེ་འདྲ་དེ་འདྲ་ཡོད་རེད་ཟེར་ནས་འོ་དེ་ནི་ཁོང་གིས་དེ་ནི་གསུངས་པ་རེད། ཚིག་གིས་བསྟན་བཞིན་དེ་བསྟན་པ་ནང་བཞིན་བདག་ཅག་གངས་ཅན་པ་རྣམས་ཀྱིས་ཀྱང་རེ་བ་ཆེན་པོ་གི་ཐོག་ནས་འཕགས་པ་སྤྱན་རས་གཟིགས་ལ་ངེས་པར་དུ་གསོལ་བ་འདེབས་པ་ཡིན་ན། གསོལ་འདེབས་ན། མགོན་པོ་གཞན་དག་ཡེར་པའི་ཐུགས་སྤངས། ཉམ་ཐག་སེམས་ཅན་སྐྱོབ་ཏུ་གསོལ། འོ་དེ་དེ་འདྲ་བྱས་ནས་ང་ཚོ་ཡག་དེ་ནས་གསོལ་འདེབས་དྲག་པོ་བྱས་པ་ཡིན་ན། མགོན་པོ་སྤྱན་རས་གཟིགས་ཡང་། ཅིག་ཐུགས་སེམས་གཞན་ལ་མ་གཡེལ་བ་ཅིག་ད་དངོས་གནས་བྱས་ན་དེ་འདྲ་གི་ཅིག་དེ་ཡོད་མ་རེད། ཡིན་ན་ཡང་ད་མ་གཡེལ་བ་བྱས་ནས་ང་ཚོ་ཉམ་ཐག་པའི་སེམས་ཅན། འོ་དེ་ཚོ་ལ་ཡང་དེ་ནི་དཔེ་ཐུགས་བརྩེ་བ་ཆེན་པོ་གི་ཨ་ནི་དཔེ་དེ་རྒྱུན་དུ་དེ་ནི་གཟིགས་ཀྱི་རེད། དེ་ནི་སྐྱོབ་ཀྱི་རེད། འོ་དེ་སྐྱོབ་ཏུ་གསོལ། ཅེས་སོགས་མདོ་རྒྱུད་མང་པོར་མ་ཎི་ཡི་ཕན་ཡོན་བསམ་གྱིས་མི་ཁྱབ་པར་གསུངས་པ་དེ་དག་ང་རང་ཚོ་སོ་སོ་ཡི་བསམ་སྦྱོར་ཕུན་སུམ་ཚོགས་པོས་འདོན་པ་སོགས་བྱས་ན་ཕན་ཡོན་དེ་དག་ཐོབ་པར་ཐེ་མི་ཚོམ་མོ། འོ་དེ་རེད། ད་མདོ་དང་རྒྱུད་དེ་ཚོ་ཚང་མའི་ནང་ལ་ཡང་འདི་འདྲའི་གི་ཕན་ཡོན་ཡོད་པ་དེ་དེ་འདྲའི་གསུངས་ཡོད་དེ་གང་ལགས། དེ་ནི་ང་རང་ཚོ་ཚད་ལྡན་གྱི་ཐོག་ནས། ཨ་ནི་དེ་གི་དེ་ནི་མ་ཎི་སོ་སོ་གི་དེ་ནི་དངོས་གནས་དྲང་གནས་ཚིག་དོན་དྲན་པའི་ཐོག་ནས་ཚུལ་ལྡན་གྱི་ཐོག་ནས་ཨ་ནི་མ་ཎི་དོན་དེ་གི་དོན་དག་ལ་བསམ་བློ་བཏང་པ་ཡིན་ན། གོང་དུ་གསུངས་པའི་དེ་ནི་ཕན་ཡོན་དེ་ཚོ་ད་དེ་ལ་སོགས་པའི་ད་ལྟ་ཕན་ཡོན་དཔེ་རྒྱ་ཆེན་པོ་མང་པོ། འོ་དེ་ཚོ་ཚང་མ་དེ་ནི་སོ་སོ་ལ་ཕན་ཡོན་དེ་དེ་ནི་ཐོབ་ཀྱི་ཡིན་པ་དེ་ནི་ཐེ་ཚོམ་ཡོད་མ་རེད། ཐེ་ཚོམ་ཟ་དགོས་ཡ་ཡོད་མ་རེད། ད་དེའི་དོན་ནི། བསྟན་པ་འདི་ཡི་སྟོན་པ། ད་དེའི་དོན་ནི་ཞེས་པའི་དེའི་དོན་ནི་ཟེར་ཡ་དེ་དེ་ག་རེ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་གི་དེ་གི་ཚིག་དེ་གི་དོན་དག་དེ་ཟེར་བ་རེད། བསྟན་པ་འདི་ཡི་སྟོན་པ་གཉིས་པ། འཇིག་རྟེན་ཞི་བདེའི་དེད་དཔོན་གངས་ཅན་འགྲོ་བའི་ལྷ་སྐལ། དེ་ནས་རྒྱལ་དབང་བསྟན་འཛིན་རྒྱ་མཚོ་མཆོག་གིས། འོ་དེ་རེད་ད། ནི་རྒྱལ་བ་རིན་པོ་ཆེ་རང་གིས་དེ་ནི་མ་ཎི་གི་འགྲེལ་བཤད་དཔེ་མི་སྲིད་ཡག་པོ་ཅིག་འདུག་འོ་དེ་ངས་འདི་ནང་ཚུར་བཀོད་བཞག་ཡོད། དེ་རེད། ད་དངོས་གནས་དྲང་གནས་རེད། བསྟན་པ་འདི་ལ་ཡང་སྟོན་པ་གཉིས་པ་ལྟ་བུ་ད་ཁོང་ད་འདི་ནས་ག་ལ་ཆགས་བསྡད་ཡོད་རེད་བ། ད་དངོས་གནས་དྲང་གནས་འཛམ་བུ་གླིང་ལ་ཡང་ཅིག་པས་ང་ཚོ་ཆོས་ཁས་ལེན་མི་ལེན་ཅིག་ཁར་ཅིག་ལ་ཡིན་ན་ཡང་ཕ་ཅིག་ཁར་སོ་ད་དངོས་གནས་དྲང་གནས་ཕ་ཅིག་ཕ་ང་ཚོ་ཡིན་ན་ཅིག་མིག་ལོང་བ་ལ་ཅིག་མིག་སྤྲད་པ་ནང་བཞིན་གྱི་དེ་འདྲ་གི་ཁོང་རང་གི་དཔེ། ཁོང་རང་གི་བཀའ་སློབ་དང་དེ་ཚོ་དཔེར་ན་ང་ཚོ་ནམ་གྱི་ནང་ཆོས་ཀྱི་ནང་ནས་ད་ལྟ་གྲུབ་དང་ཚན་རིག་དང་དེ་ཚོ་ཚང་མ་ང་ཚོ་ནང་ཆོས་སྦྱང་མཁན་ཅིག་གིས་མཉམ་དུ་མཉམ་དུ་ཕར་སྦྱང་འགྲོ་གི་ཡོད་རེད་མ་གཏོགས། ཨ་ནི་ཅིག་སྔོན་མ་རྣམས་སུ་སྤྱིར་བཏང་གི་ཆ་ནས་ཁོ་སྡེ་ཚན་དེ་འདྲ་དེ་འདྲ་ཡོད་པ་ཡིན་ན་ཡང་། ཁོ་དེ་འདྲ་གི་ད་དེར་སང་ཉིན་ན་ཁོང་གི་དེ་འདྲ་དཔེ་དེ་འདྲ་བཟོ་གནང་བ་ནང་བཞིན་གྱི་དེ་འདྲ་གསལ་པོ་ཡོད་མ་རེད་བ། དེ་མེད་དུས་གང་ལ་ད་ནང་ཆོས་ལ་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་ཡིན་ན་གཅིག་མིན་གཅིག་ནང་པ་ཡིན་དགོས་མཁན་འདྲ་བོ་ཅིག་དེ་ལྟ་སྟངས་འདྲ་བོ་དེ་མང་ཆེ་བ་ལ་དེ་འདྲ་ཡོད་རེད་བ། ད་དེ་རིང་སང་ཉིན་ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སངས་རྒྱས་ཀྱི་གསུང་རབ་དེའི་དགོངས་འགྲེལ་དང་བཅས་པ་ནས་གང་གསུངས་པའི་ཚན་རིག་དང་ལྟ་གྲུབ་ཀྱི་ཐོག་ནས་ད་ཆོས་ཁས་ལེན་མི་ལེན་ཚང་མ་ལ་དེ་དང་དེ་ལས་རང་རང་སོ་སོ་གི་སློབ་སྦྱོང་བྱས་པ་ཡིན་ན་ད་དངོས་གནས་དྲང་གནས་དཔེ་སོ་སོ་ད་ང་ཚོ་འཇིག་རྟེན་ཕྱི་མ་ཕར་བཞག་ནས་ཚེ་འདི་ལས་ཁ་ཡོད་ལག་ཡོད་ཀྱི་དེ་ནས་ཕན་ཐོགས་ཡོད་པ་ཅིག་འོ་དེ་འདྲ་ཅིག་ཕར་གོ་སྐབས་དུ་མ་སོང་ན་དེ་འདྲ་ཅིག་བཟོ་གནང་བཞག་ཡོད་རེད། ད་དེ་ནང་བཞིན་གྱི་ཁོང་རང་གི་ཐུགས་བསྐྱེད་དམ་བཅའ་ཆེན་པོ་བཞི་ཟེར་ཡ་དེ་ཚོ་ག་ཚོད་ལ་རླབས་ཆེན་པོ་འདུག་འོ་ད་དེ་འདྲ། ད་དེ་འདྲ་རེད། འོ་ཡ། ཡ་ད་དེའི་ཆ་ནས་དངོས་གནས་དྲང་གནས་དཔེ། བསྟན་པ་འདི་གི་དེ་ནས་སྟོན་པ་གཉིས་པ་དངོས་གནས་དྲང་གནས་དཔེ་དོན་དམ་པའི་ཅིག་དེ་རབ་བཏགས་འགྲོ་གི་ད་ཅིག་དེ་འདྲ་ཅིག་ད་ག་ཚེ་ཅིག་དེ་འདྲ་མ་ཡིན་པ་དངོས་གནས་དྲང་གནས་དོན་དམ་པའི་དོན་ལ་གནས་པ་འོ་དེ་འདྲ་ཅིག་འཇིག་རྟེན་ཞི་བདེའི་དེད་དཔོན་ཟེར་འགྲོ་གི་དངོས་གནས་དྲང་གནས་ཅིག་འོ་དེ་ནས། ཡ་ད་དེ་འདྲ་ཅིག་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་ད་འདི་ད་ག་རང་འདི་ཆ་ཚང་འདི་འོ་འདི་ནི་རྒྱལ་བ་རིན་པོ་ཆེ་རང་གི་གསུང་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་གཟུངས་སྔགས་འདི་བགྲངས་ན་ཡག་པོ་ཡོད་ཅིང་། འོ་ད་འདི་མ་ཎི་ཡིག་དྲུག་དེ་སོ་སོ་གི་དེ་ནི་ངེས་པར་དུ་འོ་དེ་ནི་གྲངས་གསོག་བྱེད་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་རེད། བགྲངས་ཟེར་དེ་འདོན་པ་སོ་སོ་གི་བཏོན་ན་ཡག་པོ་ཡོད་རེད། དེ་བགྲངས་སྐབས། མ་ཎི་བགྲངས་སྐབས་ཡང་དེ་འདི་ནང་ལ་གསུངས་འདུག་དེ་བགྲངས་སྐབས་དེའི་དོན་ལ་བསམ་བློ་ངེས་པར་དུ་གཏོང་དགོས། ཚིག་ཙམ་བཏོན་ན་འགྲིག་གི་རེད་གསུངས་མི་འདུག་ངེས་པར་དུ་དེ་བགྲངས་སྐབས་ཟེར་ཏེ་མ་ཎི་འདོན་པའི་སྐབས་ལ་ཟེར། མ་ཎི་གི་དོན་དག་ལ་ངེས་པར་དུ་བསམ་བློ་གཏང་དགོས་ཀྱི་ཡོད་རེད་ཟེར། འོ་ན་དེ་ཁོང་དེ་གསུངས་གི་འདུག་ཡང་མང་པོ་ཅིག་གིས་དེ་ནི་མ་ཎི་དེ་ད་ཁྱོད་ཚོ་དཔེ་མི་སྐྱ་ཕོ་མོ་ཚོ་ད་ཅིག་སློབ་སྦྱོང་གི་གོ་སྐབས་རག་གི་མ་རེད། དེ་འདྲའི་དོན་དག་རྒྱ་ཆེན་པོ་ཤེས་གི་མ་རེད། ད་ཁྱེད་རང་ཚོ་དེ་འདྲའི་འགྲོ་འདོན་བསྡད་ན་འགྲིག་གི་རེད། དེ་འདྲའི་འགྲོ་དེ་ཙམ་བྱས་ནས་བཞག་བཞག་གི་འདུག་མི་མང་གི་ནང་ལོགས་ལ། ད་ཅི་དེ་བྱས་པ་ཡིན་ན་ད་ག་རང་རེད། དཔེར་ན་ང་ཚོ་མྱི་ཤུགས་ཆེན་པོ་ཁྱེར་ཏེ་མྱི་གཅིག་ལ་ཡང་མྱི་མེད་ཅིག་སྤྲད་མྱི་མེད་ཅིག་སྤྲད་དེ་ཁོ་མྱི་ཤུགས་ཆེན་པོ་ཇི་ལྟར་གི་བྱས་ན་མྱི་ཤུགས་ཆེན་པོ་ཁྱེར་མྱི་དེའི་སྒང་ལ་དེ་ལས་ཀྱང་མྱི་ཤུགས་ཆེན་པོ་ཁྱེར་ཏེ་མྱི་འགྲོ་ཆགས་འགྲོ་གི་རེད། ད་དེ་ནང་བཞིན་ང་རང་ཚོ་དཔེ་དང་ད་ལྟ་མི་མང་དཔེ་སྐྱིད་ཅིག་ནང་འཁོར་ལ་ད་མི་མང་མང་ཆེ་བ་དེ་ད་ནང་ཆོས་ལ་ཧ་ཅང་གི་དེ་ནི་ད་ལྟ་ཅིག་འོ་དེ་ནི་ཅིག་སློབ་སྦྱོང་དང་དེ་འདྲ་གི་ཅིག་ཕྱོགས་གཅིག་ནས་གོ་སྐབས་དེ་ཡ་ཅིག་མ་རག་ཟེར་དགོས་ན་ཟེར་དགོས་ན་རང་རང་སོ་སོ་གོ་སྐབས་ཡ་དམ་འཛིན་མ་བྱས། སོ་སོ་གཙོ་བོ་དངོས་གནས་དྲང་གནས་རེད། རང་རང་སོ་སོ་དེ་ནི་གོ་སྐབས་དམ་འཛིན་མ་བྱས་པ་དེ་འདྲ་མ་གཏོགས་གོ་སྐབས་དངོས་གནས་དྲང་གནས་ཡོད་རེད། ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་དེ་ལས་ཀྱང་གོ་སྐབས་ཡོད་རེད། སློབ་སྦྱོང་བྱས་ནང་ཆོས་སློབ་སྦྱོང་བྱས་ལ་དངོས་གནས་དྲང་གནས་གོ་སྐབས་ཡོད་རེད། ཡིན་ན་ད་ལྟའི་གོ་སྐབས་དོན་དག་དེ་འདྲའི་འདྲ་བོ་ཅིག་གི་ཐོག་ནས་ད་མང་ཆེ་བ་ཅིག་ཧ་ཅང་གི་དེ་ནི་ནང་ཆོས་ཀྱི་ཤེས་ཚད་དེ་དཔེ་མི་སྲིད་ཞན་པོ་རེད་དེ་ར། ང་ཚོ་ཆོས་ལྡན་གྱི་ཞིང་ཁམས་ཀྱི་མི་རིགས་ཅིག་ཡིན་ཟེར་དགོས་རེད། ཡིན་ན་ཡང་ཧ་ཅང་གི་དཔེ་ནང་ཆོས་ཀྱི་སློབ་སྦྱོང་གི་ཆ་ནས་ཧ་ཅང་གི་དབུལ་པོ་རེད་དེ་ར། དེ་ཡང་ཅིག་རྨོངས་དད་འདྲ་བོ་རྐྱང་རྐྱང་གི་ཐོག་ལ་ཡ་དེ་ཤུགས་བརྒྱབ་ནས་ཅིག་ཕར་ཕྱོགས་ཅིག་འདོན་པ་འདོན་ཡ་འདྲ་བོ་ཅིག་དང་སྐོར་ར་བྱེད་ཡ་འདྲ་བོ་ཅིག་དང་ཅིག་ཕྱག་འཚལ་ཡ། དེ་ཙམ་མ་གཏོགས་དེ་གི་དོན་དག་འདྲ་བོ་ག་རེ་ག་རེ་ག་རེ་གི་བྱེད་དགོས་ཀྱི་ཡོད་མེད། བསམ་བློ་ག་རེ་བཏང་དགོས་ཀྱི་ཡོད་མེད་གི་ཐོག་ལ་སློབ་སྦྱོང་བྱེད་དགོས་རེད་ཟེར་ན་དཔེ་ཚང་མ་དཔེ་མགོ་འདར་མིག་ཚ་ནས་དཔེ་སོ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 ་དཔེ་ཅིག་སུན་སྣང་འདྲ་བོ་ཤར་མཁན་དེ་འདྲ་མང་པོ་འདུག་ཡ། བྱས་ཙང་ད་ལྟ་དེའི་སྒང་ལ་ཨ་ད་ཁྱེད་རང་ཚོ་འགྲིག་རེད། ད་ཁྱེད་རང་ཚོ་དེ་འདྲའི་རྒྱ་ཆེན་པོ་བྱེད་ཐུབ་མ། ཨ་ད་ཁྱེད་རང་ཚོ་དེ་མ་ཎི་རེ་འདོན་དེ་འདྲ་ཅིག་དེ་འདྲ་དེ་ལས་གཞན་པ་གི་སངས་རྒྱས་ཀྱི་མཚན་སྔགས་འགྲོ་ད་དེ་འདྲ་འདོན་ནས་བསྡད་ད་ཡག་པོ་རེད་ཟེར་དེ་འདྲ་བཞག་བཞག་པ་ཡིན་ན་ད་ག་འདྲ་ཡོད་ས་རེད། བྱས་ཙང་རྨོངས་དད་ཀྱི་སྒང་ལ་ངས་རྨོངས་དད་ སྤེལ་ཡ་འགྲོ་གི་ཆགས་འགྲོ་གི་འདུག་བསམ་གི་འདུག་ཕར་ཕྱོགས་དེ་ལ་དེ་འདྲའི་གི་མང་དུ་སྤེལ་ཡ་གི་ཀུན་སློང་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་ན་ཡང་བྱེད་སྟངས་ཅིག་གི་ཐོག་ནས་དེ་འདྲའི་ཆགས་མི་སྲིད་པ་རྩ་བ་ཉིད་ནས་རེད་མི་འདུག་དེ་ནས་ཕར་ཕྱོགས་དེ་ཚོ་གི་ཡིན་ན་ད་ག་རང་ཨོ་ང་ཚོ་ད་མི་སྐྱ་རེད། ད་དེ་ནས་ད་ག་རང་གི་དེ་ནས་ང་ཚོ་གི་ཆོས་དེ་རེད་ཅིག་མི་སྐྱ་གི་ཆོས་དེ་ལོགས་ཀ་འདྲ་བོ་ཅིག་རབ་བྱུང་ཚོ་གི་རབ་བྱུང་ཕོ་མོ་ཚོ་གི་ཆོས་དེ་ལོགས་ཀ་འདྲ་བོ་ཅིག་ཡིན་པ་འདྲ་བོ་ཅིག་ལྟ་བསྡད་གི་འདུག་དེ་མ་རེད་རེད་མི་འདུག་ཡ། ག་དེ་ཡིན་ན་རྒྱལ་བ་རིན་པོ་ཆེ་གསུང་གི་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་བཀའ་འགྱུར་པོ་ཏི་100་ལྷག་ཙམ་དང་བསྟན་འགྱུར་པོ་ཏི་200་ལྷག་ཙམ་དེ་དང་ད་དེ་ནང་བཞིན་ང་ཚོ་ཁ་བ་གངས་ཅན་གྱི་ལྗོངས་ཀྱི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དེ་ཚོ་གིས་གསུངས་པའི་གསུང་རབ་དེ་ཚོ་ཚང་མ་ང་ཚོ་ཚང་མའི་སློབ་དེབ་རེད་ད། ག་དེ་ཡིན་ན་གསུང་གི་འདུག་ཡ། ཡ་ད་དེ་འདྲ་རེད། ཨོ་དེ། ཨོ། དེ་བགྲང་སྐབས་དེའི་དོན་ལ་བསམ་བློ་ངེས་པར་དུ་གཏོང་དགོས། ད་དེ་རྒྱལ་བ་རིན་པོ་ཆེ་རང་གི་གསུང་རེད་ད། ཨོ་དེ། དེའི་དོན་ལ་བསམ་བློ་གཏང་དགོས་ཀྱི་རེད། གང་ཡིན་ཟེར་ན། ཡིག་འབྲུ་དྲུག་པོ་ཡི་དོན་དེ་ཟབ་པོ་དང་རྒྱ་ཆེན་པོ་ཡོད། ཧ་ཅང་གི་ཟབ་ཅིང་རྒྱ་ཆེ་བ་རེད། ད་ལྟ་ད་འདི་ནང་མ་དེ་འདྲ་གསུངས་འདུག་དང་པོ་ཨོཾ་ཞེས་པར་ཡི་གེ་ཨ་དང་ཨུ་མ་བཅས་གསུམ་བསྡུས་ཡོད། དེ་ནང་ལ་ཡི་གེ་གསུམ་ཡོད་རེད། ཨ་བཅས་ཨུ་བཅས་མ་ཡི་གེ་གསུམ་ཡོད་རེད། དེ་གསུམ་དེ་མཉམ་དུ་ཚུར་རྒྱ་གར་གྱི་སྐད་ཐོག་ལ་དེ་འདྲ་ཅིག་དེ་གསུམ་དེ་ཚུར་བོད་སྐད་ཀྱི་ཐོག་ལ་ཚུར་བྲིས་ཡོང་དུས་གང་ཨོཾ་ཟེར་ཡ་ཅིག་ཡི་གེ་དེ་འདྲ་ཅིག་ཁོ་སྒྲ་གི་འགྲོ་སྟངས་ཀྱི་ཐོག་ནས་དེ་འདྲ་ཅིག་འོ་ཆགས་འགྲོ་གི་ཡོད་ས་ར་འདི་ཡོད། འདི་རྣམས་ཀྱི་ཉམས་ལེན། ད་དེ་གི་ཉམས་ལེན་དེ་ག་རེ་ལ་སྦྱར་དགོས་རེད། ཨོཾ་ཟེར་ཡ་ཡི་གེ་གསུམ་དེ་ང་ཚོ་སོ་སོ་གི་ངག་ནས་འདོན་པ་དང་མཉམ་དུ་སོ་སོ་གི་བསམ་བློ་དེ་གི་དོན་དག་ལ་བསམ་བློ་ག་འདྲ་ཅིག་བཏང་དགོས་རེད། དེ་རྣམས་ཀྱིས། འདི་རྣམས་ཀྱིས་ཉམས་ལེན་པས། སོ་སོ་ཉམས་སུ་ལེན་པ་པོ་གང་ཟག་རང་རོ་སོ་ང་དང་ང་ཞེས་གང་ཟག་དེ། མ་དག་པའི་ལུས་ངག་ཡིད་གསུམ་དང་། ང་ལ་ག་རེ་ཡོད་རེད་ཟེར་ན་ང་ཚོ་གང་མ་ནས་སྐྱོར་བ་པོ་ང་དང་ང་ཞེས་བྱ་བའི་གང་ཟག་གི་རྒྱུད་ལ་ཡང་ལུས་ངག་ཡིད་གསུམ་ཡོད་རེད། དེ་འདྲ་གི་ལུས་ངག་ཡིད་གསུམ་པོ་དེ་ད་ལྟ་དག་པའི་ལུས་ངག་ཡིད་གསུམ་རེད། མ་དག་པའི་ལུས་ངག་ཡིད་གསུམ་རེད་ཟེར་ན་ད་ལྟ་གི་ལུས་ངག་ཡིད་གསུམ་དེ་མ་དག་པའི་ལུས་ངག་ཡིད་གསུམ་ཆགས་བསྡད་ཡོད་རེད། མ་དག་པའི་ལུས་ངག་ཡིད་གསུམ་དང་། དེ་བཞིན་སངས་རྒྱས་ཀྱི་དག་པའི་སྐུ་གསུང་ཐུགས་མཚོན་གྱི་ཡོད། འོ་དེ་ཡི་གེ་ཨ་ཨུ་མ་གསུམ་དེ་གི་ག་རེ་མཚོན་གྱི་ཡོད་རེད་ལབ་པ་ཡིན་ན། གང་ཉམས་སུ་ལེན་པ་པོ་གང་ཟག་དེའི་གི་རྒྱུད་ཀྱི་མ་དག་པའི་ལུས་ངག་ཡིད་གསུམ་དེ་དང་། ཨ་ནི་སོ་སོ་གི་ཐོབ་བྱ། འོ་དེ་ནི་འབྲས་སྐྱོབ་ཀྱི་དེ་ནི་དག་པའི་སངས་རྒྱས་ཀྱི་དེ་ནི་སྐུ་གསུང་ཐུགས་གསུམ་དེ་མཚོན་གྱི་ཡོད་རེད། ཡ་ད་དེ་ཅི། འོ་དེ་ནི་མཚོན་གྱི་ཡོད། མ་དག་པའི་ལུས་ངག་ཡིད་གསུམ། ད་མ་དག་པའི་དེ་འདྲའི་གི་ལུས་ངག་ཡིད་གསུམ་པོ་དེ། དག་པའི་ལུས་ངག་ཡིད་གསུམ་གྱི་ངོ་བོར་བསྒྱུར་ཐུབ་བམ། ད་ང་རང་ཚོ་གི་ད་ལྟའི་གནས་སྐབས་ཀྱི་འདི་འདྲའི་གི་སྡུག་བདེན་གྱི་ཕུང་པོ་ཅིག་དང་ད་མ་དག་པའི་ལུས་དང་ངག་དེ་འདྲ་ཅིག་འདུག་ཨ། དཔེར་ན་སེམས་ཡིན་པ་ཡིན་ན་ཉོན་མོངས་ལ་སོགས་པའི་མ་དག་པའི་སེམས་ཅིག་རེད་འདུག་ད་དེ་དང་མཚུངས་པའི་ལུས་ངག་ཡིན་ན་རྫུན་ཕྲ་མ་ཚིག་རྩུབ་ལ་སོགས་པ་གི་ཁྱོན་ནས་དག་ཡོད་མ་རེད་ང་ཚོ་ངག་དེ། ད་ག་ནང་བཞིན་གྱི་ལུས་ཡིན་ན་ཡང་ཁོ་སྡུག་བསྔལ་བདེན་པའི་ངོ་བོ་དང་འོ་དེ་འདྲ་ཅིག་ཡིན་སོང་ཙང་ཁོ་མ་དག་པ་ཁོ་རེད་འདུག་དེ་འདྲའི་གི་མ་དག་པའི་ལུས་ངག་ཡིད་གསུམ་དེ་ཁོ་འགྱུར་བ་ཅིག་བཏང་ནས། དག་པའི་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་ངོ་བོ་བསྒྱུར་ཡ་ཡོད་རེད་ཡོད་མ་རེད། ད་དོན་དག་བསྒྱུར་ཐུབ་བམ། ཡང་ན་འདི་གཉིས་རྩ་བ་ནས་ཐ་དད་པ་ཡིན་ནམ་ཞེ་ན། འོ་དེ་རེད། ད་ལྟའི་གནས་སྐབས་ཀྱི་ང་རང་ཚོ་གི་ལུས་ངག་ཡིད་གསུམ་དེ། ནམ་ཞིག་གི་ཚེ་ན་དེ་འགྱུར་བ་བཏང་ནས་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་ངོ་བོ་བསྒྱུར་ཡ་ཡོད་རེད་ཡོད་མ་རེད། ཡང་ན་ནི་དེ་དཔེ་དེ་ཀ་འབྲེལ་མེད་ཐ་དད་རེད་པས། སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་དེ་དག་པའི་སྐུ་གསུང་ཐུགས་གསུམ་དེ་དང་པོ་ཉིད་ནས་རྟག་པ་རང་བྱུང་གི་ཅིག་ཁོ་དག་པའི་སྐུ་གསུང་ཐུགས་ཡིན་པ་རེད། སངས་རྒྱས་ཡིན་ན་དང་པོ་ནས་ཁོ་རང་སངས་རྒྱས་ཡིན་པ་རེད། ང་ཚོ་སེམས་ཅན་དེ་ཡིན་ན་སེམས་ཅན་ཁོ་རང་དེ་དང་པོ་ནས་སངས་རྒྱས་སེམས་ཅན་ཡིན་པ་རེད། ཁོ་གཉིས་ལ་འབྲེལ་བ་ཁྱོན་ནས་མེད་པ་འདྲ་བོ་ཅིག་རེད་པས། འོ་དེ་སོང་། དེ་རྩ་བ་ཉིད་ནས་མ་རེད། ང་ཚོ་ནང་པའི་གི་གཞུང་གི་ནང་ལ་ག་རེ་བཤད་ཡོད་རེད། སངས་རྒྱས་ཟེར་དེ་འདི་ནས་ཡར་འགྲོ་དགོས་རེད། དེ་དོན་དག་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཟེར་ནས་རྩ་བ་ཆེན་པོ་དེ་འདྲ་ཅིག་ང་ཚོ་དེ་ནས་སྐྱབས་གནས་ལ་ངོས་འཛིན་བྱེད་བསྡད་ཡག་གི་དེ་འདྲ་གི་རྩ་བ་ཆེན་པོ་དེ་ཡང་དང་པོ་ང་དང་གཅིག་པ་གཅིག་རྐྱང་། ཆགས་སོགས་ཉོན་མོངས་རྒྱུད་ལ་ལྡན་པའི་གང་ཟག་མ་དག་པའི་ལུས་ངག་ཡིད་གསུམ་འོ་དེ་ནས་ཁྱེར་བསྡད་ཡོད་མཁན་དེ་འདྲ་ཅིག་རེད། ཡིན་ན་ཡང་ཁོང་གི་ག་རེ་རེད་ཟེར། བརྩོན་འགྲུས་བྱས། ཉམས་ལེན་བྱས། སློབ་སྦྱོང་བྱས། རིམ་པས་རིམ་པས་བྱས་ནས་ཡ་ཡ་ཡ་དེ་འདྲ་བྱས་ནས་ད་བསྡད་བྱས། ཁྱོད་ནི་བརྩོན་འགྲུས་བརྩམས་ནས་རྫོགས་སངས་རྒྱས། ང་ནི་དེ་ནི་ལེ་ལོ་བྱས་ནས་འཁོར་བར་འཁྱམས་ཟེར་དེ་དངོས་གནས་དྲང་གནས་རེད་དེ། བྱས་ཙང་སྔ་མ་ང་གཉིས་གཅིག་པ་གཅིག་རྐྱང་རེད་དེ། ད་ལྟའི་གནས་སྐབས་ལ་ཁོ་ང་ཚོ་གི་སྐྱབས་གནས་ཆགས་བསྡད་ཡོད། ང་ད་ལྟ་འཁོར་བའི་ནང་འཁྱམས་བསྡད། ང་ག་རེ་མ་འགྲིག་རེད། ལེ་ལོའི་དབང་གིས་འཁོར་བ་ལ་ད་ལྟ་འཁྱམས་བསྡད་ཡོད། ཁོང་དེ་འདྲའི་རྩ་བ་ཆེན་པོ་ཆགས་ཡ། ཁོ་བརྩོན་འགྲུས་བྱས་ནས་དེ་འདྲ་བྱས་ནས་ཡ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 ་བྱས་ནས་མ་དག་པའི་ལུས་ངག་ཡིད་གསུམ་དེ་སྦྱངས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 ། འོ་དེ་ནས་ཁོ་རང་གི་འབྲས་སྐྱབས་ཀྱི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་འོ་དེ་ཚོ་ཚང་མ་མངོན་དུ་བྱས་བསྡད་ཡོད། འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། འོ་འབྲེལ་བ་མེད་པ་རྩ་བ་ཉིད་ནས་མ་རེད། འོ་དེ་འདི། ཡང་ན་ནི་འདི་གཉིས་རྩ་བ་ནས་ཐ་དད་ཡིན་ནམ་ཞེ་ན། དཔེ་ཁྱོན་ནས་དང་པོ་ནས་འབྲེལ་མེད་རེད་པས་ཟེར། འོ་ད་ད་གི་བཟོ་ཡ། སངས་རྒྱས་ན་ཁོ་རང་སངས་རྒྱས་ཡིན་པ། སེམས་ཅན་ན་ཁོ་རང་སངས་རྒྱས་ག་དེ་ཡིན་ན་སེམས་ཅན་གཅིག་ནས་བསྡད་བསྡད་པ་ཅིག་མ་གཏོགས་ཁོ་སངས་རྒྱས་ཡང་མེད་པ་འགྲོ་དེ་འདྲ་རེད་པས་ཟེར། དེ་འདྲ་རྩ་བ་ཉིད་ནས་མ་རེད་ཟེར། སངས་རྒྱས་ཐམས་ཅད་སྔོན་སྐབས་ཤིག་ན། འདི་ད་འདི་ནང་འདུག་སྐབས་ཤིག་ན་ང་ཚོ་ལྟ་བུ་ཡིན་པ་དང་། འོ་དེ་ང་དང་གཅིག་པ་གཅིག་རྐྱང་རེད། གསུང་གོ། ད་དོན་དག་ང་ད་ལྟ་འོ་འདི་ང་དང་གཅིག་པ་གཅིག་རྐྱང་། སངས་རྒྱས་ག་འདྲ་ཅིག་ཡིན་པ་ཡིན་ན་ད་ང་དང་གཅིག་པ་གཅིག་རྐྱང་། འོ་ང་ཚོ་ལྟ་བུ་ཡིན་པ་དང་། དེ་ནས་ལམ་ལ་བརྟེན་ཏེ་བྱང་ཆུབ་ཀྱི་གོ་འཕང་། དེ་ནས་ལམ་ཉམས་ལེན་བྱེད་པ་ལ་བརྟེན་ནས་བྱང་ཆུབ་ཀྱི་གོ་འཕང་ཐོབ་པ་ཞིག་ཡིན་པ་ལས། འོ་དེ་ད་དང་པོ་ཁོང་སེམས་ཅན་གཅིག་རེད། སེམས་ཅན་གཅིག་རེད། ད་ཡིན་ན་ཁོ་ལམ་ཉམས་ལེན་བྱེད་པ་ལ་ལམ་ཉམས་ལེན་བྱེད་སྟངས་ལ་སློབ་སྦྱོང་བྱེད། དཔེར་ན་ང་ཚོ་བདག་ཅག་གི་སྟོན་པའི་རྣམ་ཐར། ང་ཚོ་ཐུན་མོང་གི་སྣང་ངོ་གི་དེ་ནས་རྣམ་ཐར་ལ་ཅིག་ལྟ་བ་ཡིན་ན་རྒྱ་གར་ལ་ཕེབས་ནས་དཔེ་སློབ་སྦྱོང་དང་དེ་ཚོ་ག་ཚོད་བྱས་འདུག་མ་གཏོགས་ད་ག་ཚོད་ཅིག་འདི་ནས་བྱས་ནས་སངས་རྒྱས་མི་འདུག་འོ་འདི་ནས་ཅིག་དེ་ག་རེ་རེད་ཟེར། སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར། དེ་ང་ཚོ་ཡང་དེ་ནང་བཞིན་ཅིག་བྱེད་དགོས་ཀྱི་ཡོད་རེད་མ་གཏོགས། དེ་ནི་ཁོ་ཚོ་དེ་འདྲ་བྱས་ནས་དཀའ་ལས། ད་ག་ནང་བཞིན་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡིན་ན་རྗེ་བཙུན་མི་ལ་ལ་སོགས་པ་དེ་འདྲའི་འོ་ད་དེ་འདྲའི་གི་སྐྱེས་ཆེན་དམ་པ་དེ་ཚོ་འོ་དེ་འདྲའི་གི་ཅིག་དཔེ་སྐུ་ངལ་འོ་དེ་ནི་འཛེམ་མེད་ཀྱི་ཐོག་ནས་དེ་འདྲའི་གི་དཔེ་འདོད་ཆུང་ཆོག་ཤེས་རང་གི་ཐོག་ནས་དེ་འདྲའི་གནང་འདུག་ཡ། ད་དེ་ང་ཚོ་ད་ཞལ་མཇལ་གྱི་ཡོད་པ་གསུང་ཐུབ་ཀྱི་ཡོད་པ། ད་ང་ཚོ་རྩ་བའི་བླ་མ་བཀའ་དྲིན་ཅན་ཁོང་དང་ཁོང་གིས་མཚོན་པའི་ང་ཚོ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་དེ་ཚོ་ད་ག་ཚོད་དེ་འདྲའི་ཅུང་བྱ་རྒྱུ་རེད་མི་འདུག་དཔེ་འོག་ནས་དཔེ་དངོས་གནས་དྲང་ནས་ཐུབ་པ་བསམ་པ་སྒོམ་པ་བྱས་ནས་རིམ་པས་བྱས་ནས་དེ་འདྲའི་ཡར་ཕེབས་བཞག་རྒྱུ་ཤ་གཅིག་རེད་འདུག་ཁོང་གིས་ག་དེ་ན་གསུང་གི་འདུག་ང་ད་ག་ཚོད་དཔེ་དེ་འདྲ་ཅིག་མ་རེད་ད་ཟེར། ང་རྟ་ལྕག་གི་འོག་ནས་ང་སློབ་སྦྱོང་དེ་འདྲ་བྱས་ནས་ཡོང་བསྡད་མཁན་ཅིག་ཡིན་ག་དེ་ན་གསུང་གི་འདུག་རྟ་ལྕག་ཡིན་ན་སེར་པོ་ཅིག་ག་དེ་ན་ཡོངས་འཛིན་རིན་པོ་ཆེ་ད་རྟ་ལྕག་གཉིས་ཡོད་རེད། སེར་པོ་དེ་ང་རྒྱལ་བ་རིན་པོ་ཆེ་འོ་དེ་ནས་ཡང་སྲིད་ཡིན་སོང་ཙང་ཁོ་དེ་ལ་ཁོ་ཉེས་རྡུང་བཏང་ཡག་གི་ཆེད་དུ་རྟ་ལྕག་སེར་པོ་ཅིག་ཡོད་རེད། ཡིན་ན་ངའི་སེམས་ལ་ག་རེ་དྲན་དགོས། སེར་པོ་ཡིན་ན་ག་རེ་ཡིན་ན་ཡང་ཞིག་ན་གཅིག་པ་གཅིག་རྐྱང་ཚ་གི་རེད་བསམ་པ་འདྲ་ག་དེ་ཡིན་ན་ཁོང་རང་གི་ཐུགས་ལ་དྲན་གི་ཡོད་གསུངས་འདུག་བ་དེ། བྱས་ཙང་དེ་ཚོ་ག་རེ་བསྟན་དགོས་རེད་ཟེར་ཏེ། བྱས་ཙང་ང་ཚོ་ངེས་པར་དུ་སློབ་སྦྱོང་བྱེད་དགོས་ཡ་དེ་ཁོང་རང་གི་བཀའ་དེ་ན་གསུང་གི་ཡོད་རེད། འོ་དེ་རེད། ཡང་དེ་ནི་ང་ཚོ་ལེ་ལོ་ཚ་བོ་དེ་མགོ་ལ་སྐད་ཆ་བཤད་སྟངས་དེ་འདྲ་བྱོས་ར། ཁོང་དང་ང་ཚོ་འདྲ་གི་མ་རེད། ཁོང་འཕགས་པ་སྤྱན་རས་གཟིགས་ག་དུར་ཆེན་ཚུལ་དུ་ས་ཡུ་གི་ཞིག་ནས་མར་བབས་ཡོང་མཁན་འདྲ་བོ་ཅིག་དེ་ནི་བརྩིས་དེ་འོ་ར། ང་ཚོ་ཟེར་ཏེ་ང་ཚོ་ཁྱོན་ནས་དེ་བས་ཟེར་ད་ལྟ་འདི་ནང་ལ་སོང་ཡ་དེ་འདི་ནང་ལ་སོང་ཡ་དེ། ཡང་ན་འདི་གཉིས་རྩ་བ་ནས་ཐ་དད་ཡིན་ནམ། ང་ཚོ་གི་སེམས་ལ་དེ་འདྲའི་འདྲ་བོ་ཅིག་གི་བསམ་བློ་རེད། ད་དཔེ་ཀྱང་ང་ཚོ་ཁྱོན་ནས་ཅིག་བྱེད་མ་ཐུབ་པ་དང་བྱེད་མི་ནུས་པ་འདྲ་བོ་ཅིག་གཞན་དག་ཅིག་དེ་ཅིག་ཁོ་ཐུབ་གི་རེད་ཟེར། ཁོ་ཅིག་སྐྱེ་བ་སྔ་མ་སྔ་མ་ནས་ཅིག་ཅིག་མ་མ་ཀོ་ཀོ་རེད། ཅིག་གི་ཅིག་ཅིག་ཅིག་རྣམ་སྤྲུལ་རེད། ཅིག་ཅིག་ཅིག་གི་ཡང་སྲིད་རེད། དེ་འདྲའི་ལབ་གི་རེད། ད་འོ་ན་ཅིག་དངོས་གནས་ཁྱོད་སྐྱེ་བ་དེ་འདྲའི་ལ་ཅིག་དཔེ་ཡིད་ཆེས་ཡོད་པས། དེ་ཚོ་ཚང་མ་ཁྱོད་ཧ་གོ་གི་ཡོད་པས་ཟེར་ན། ང་ཚོ་སུ་གང་གོ་ད་ང་ད་ང་ཞིག་བྱས་པའི་གང་ཟག་དེ་ཚོ་གོ་ནི་གོ་གི་ཡོད་མ་རེད། ཡིན་ན་ཡང་ཅིག་དེ་འདྲའི་ཅིག་ཡག་ཁག་བཞག་ས་དེ་དེ་འདྲའི་ཅིག་ལ་བཞག་བཞག་གི་འདུག་དངོས་གནས་བྱས་ན་དེ་འདྲའི་དེ་འདྲའི་སོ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 ་སྒྱིད་ལུག་པའི་ལེ་ལོ། བདག་ཉིད་ལ་བརྙས་པའི་ལེ་ལོ་བྱེད་ཀྱི་མི་འདུག་འོང་དེ་སྤོབས་པ་སྐྱེ་དགོས་ཀྱི་འདུག་ང་ཚོ་ཚང་མས་ཡ་ད་དེ་འདྲ་ཞིག་ཐོབ་པ་ཞིག་ཡིན་པ་ལས། འོ་སེམས་ཅན་དང་པོ་སེམས་ཅན་རང་རེད། དེ་གི་དེ་ནས་དུས་སྐབས་ལས་ཟེར་ན་མི་འདུག་ད་བཤད་ས་དུ་མ་སོང་། དུས་སྐབས་ལས་རྒྱབ་ནས་དེ་འདྲ་བྱེད་འོང་དུས་གང་ལ་དེ་ནས་མཐར་ཐུག་གི་འབྲས་བུ་དེ་འོ་དེ་འདྲ་གི་ཕུན་སུམ་ཚོགས་པ། འོ་དེ་འདྲ་ཅིག་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་འོ་དེ་འདྲ་ཅིག་ཆགས་པ་རེད། ནང་པའི་ཆོས་ནང་ཐོག་མ་ཉིད་ནས་སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་ཞིག་བཞེད་ཀྱི་མེད། འོ་གཞན་དག་གཞན་དག་དེ་ཚོ་ཡིན་ན་དཀོན་མཆོག་ཟེར་དུས་གང་ལ་དང་པོ་ནས་ཁོ་དཀོན་མཆོག་ཡིན་པ་འདྲ་བོ་དེ་འདྲ་ཅིག་འོ་དེ་འདྲ་འདུག་ཆོས་ལུགས་གཞན་དག་དེ་ཚོ་ནང་ལ། ང་ཚོ་ནང་པ་སངས་རྒྱས་པ་ཅིག་གི་ངོས་ནས་དེ་འདྲ་བྱེད་འོང་དུས་གང་ལ། འོ་དེ་ནས་དང་པོ་དཀོན་མཆོག་ཟེར་ཡ་དེ་དང་པོ་ནས་དཀོན་མཆོག་ཡིན་པ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན་པ་ཁྱོན་ནས་གསུང་གི་ཡོད་མ་རེད། ད་ཁོ་ག་རེ་ཟེར། དང་པོ་ང་ཚོ་དང་གཅིག་པ་བྱས། དེ་ནས་ཡར་རིམ་པས་རིམ་པས་བྱས་ནས་སློབ་སྦྱོང་བྱས་ནས་རིམ་པས་བྱས་ནས་ཡར་འོ་དེ་འདྲ་སླེབས་སོང་ཡོད། འོ་དེ་འདྲ་ཅིག་གི་རྣམ་གཞག་ཅིག་བཤད་ཀྱི་ཡོད་རེད། མ་གཏོགས་ཡུལ་གྱི་ནི་ཕྱིར་ལོག་གནང་བཞག་ཡ་དེ་འདྲ་ཡོད་མ་རེད། ཡ། དག་པའི་ལུས་ངག་ཡིད་གསུམ་ནས། མ་དག་པའི་ངོ་བོ་རྣམས་རིམ་པས་དོར་ནས་དག་པའི་ངོ་བོར་གྱུར་པ་ལས་བྱུང་བ་ཡིན་ཟེར། ད་ ད་དག་པའི་ལུས་ངག་ཡིད་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་པོ་དེ་ག་ནས་བྱུང་བ་རེད་ཟེར་ན། ང་རང་ཚོ་ད་འདི་ནས་སྐོར་ལ་ང་རང་ཚོ་གི་མ་དག་པའི་ལུས་ངག་ཡིད་གསུམ་འོ་དེ། ཁོ་དེ་ཅིག་རིམ་པས་རིམ་པས་བྱས་ནས་སྦྱངས་ནས་དེ་འདྲ་དེ་འདྲ་བྱས་བྱས་དང་སྦྱངས་འོང་དུས་གང་ལ་དེ་ནས་ཁོ་གི་སྒྲིབ་པ་དེ་ཚོ་ཟད་རེ་ཟད་རེ་ཡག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 ་རེ་འགྲོ་ནས་འོ་དེ་ནས་དག་པའི་ལུས་ངག་ཡིད་གསུམ་གྱི་ངོ་བོ་ཆགས་སོང་བ་རེད། འདི་ཇི་ལྟར་སྒྲུབ་དགོས་ཤེ་ན། ད་དེ་སྒྲུབ་སྟངས་དེ་ད་དེ་གི་ཨོཾ་ཟེར་ཡག་གི་དོན་དག་དེ་དེ་རེད། ཉམས་སུ་ལེན་པ་པོ། སྒྲུབ་པ་པོ་གང་ཟག་གདུལ་བྱ་དེ་ཚོ་གི་རྒྱུད་ཀྱི་མ་དག་པའི་ལུས་ངག་ཡིད་གསུམ་དེ་དང་། འོ་དེ་དང་པའི་ཉམས་ལེན་བྱེད་པ་ལ་བརྟེན་ནས་མཐར། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་འོ་དེ་མཚོན་གྱི་རེད། འོ་ན་ད་མ་དག་པའི་ལུས་ངག་ཡིད་གསུམ་དེ་དག་པའི་ལུས་ངག་ཡིད་གསུམ་གྱི་ངོ་བོ་ཅིག་བསྒྱུར་སྟངས་ཀྱི་ཐབས་ལམ་དེ་ག་རེ་ལ་བརྟེན་དགོས་ཀྱི་རེད་ཟེར་དུས་གང་ད་དེ་ཐ་མ་དེ་ཚོ་བསྟན་གྱི་རེད་ཟེར་ཏེ། དེ་ཉིད་སྒྲུབ་པར་བྱེད་པའི་ལས་ནི། ཡིག་འབྲུ་ཕྱི་མ་བཞིས་མཚོན་གྱི་ཡོད། འོ་ད་དེ་ག་འདྲས་བྱས་ནས་མ་དག་པའི་ལུས་ངག་ཡིད་གསུམ་དེ་དག་པའི་ལུས་ངག་ཡིད་གསུམ་ག་འདྲས་བྱས་ནས་ཆགས་དགོས་ཀྱི་ཡོད་རེད། འོ་དེ་སྒྲུབ་ལུགས་སྒྲུབ་སྟངས་དེ། ཡིག་འབྲུ་ཕྱི་མ་བཞི། མ་ཎི་པདྨེ། ག་རེ་ཟ། མ་ཎི། ཨོཾ། མ་ཎི་པདྨེ་ཧཱུྃ། འོ་དེ་ཚིག་འབྲུ་ཕྱི་མ་བཞི་དེ་གིས་མཚོན་གྱི་ཡོད་རེད། འོ་དེ་གསུངས། ཡིག་འབྲུ་ཕྱི་མ་བཞི་དེ་གིས་མཚོན་གྱི་རེད། ད་ག་འདྲ་བྱས་ནས་མཚོན་གྱི་རེད་ཟེར་དུས་གང་ལ། ཨ་ལས་མ་ཎི་དང་པདྨེ་འོ་དེ་བཞི་དེ་གིས་མཚོན་གྱི་རེད། ད་ལྟ་རེད། ད་ལྟ་ཧོང་མ་རེད། མ་ཎི་པདྨེ་འོ་དེ་བཞི་དེ་གིས་མཚོན་གྱི་རེད། ཁོ་མ་དག་པའི་ལུས་ངག་ཡིད་གསུམ་དེ་དག་པའི་ལུས་ངག་ཡིད་གསུམ་ག་འདྲ་བྱས་ནས་ཆགས་ཀྱི་རེད་ཟེར་ནས་དྲི་བ་ཅིག་བཏང་བ་ཡིན་ན། དེ་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད་ཟེར། འོ་དེ་མ་ཎི་པདྨེ་ཟེར། འོ་དེ་གི་དེ་ཆགས་ལུགས་ཆགས་སྟངས་དེ་གི་དོན་ཁོ་གསུང་གི་ཡོད་རེད་ཟེར་བ་ད། མཚོན་གྱི་ཡོད། ག་འདྲ་ཅིག་མཚོན་གྱི་རེད། མ་ཎི་ཞེས་པ་ནོར་བུ་ཡི་དོན་ཡིན་ལ། མ་ཎི་ཟེར་བ་དེ་རྒྱ་གར་གྱི་སྐད་རེད། དེ་བོད་སྐད་ཀྱི་ཚུལ། བོད་སྐད་ཀྱི་ཐོག་ལ་ཚུར་སྦྱར་ན་དེ་ནོར་བུ། ནོར་བུ་ལ་གོ་གི་ཡོད་རེད། ནོར་བུ་ཟེར་གོ་རེད། ནོར་བུ་གི་དོན་ཡིན་ལ། འདིས་ག་རེ་མཚོན་གྱི་རེད་ཟེར་ན། ནོར་བུ་ཟེར་བ་དེ་ག་རེ་མཚོན་གྱི་རེད། འདིས་ཐབས་ཀྱི་ཆ་བྱང་ཆུབ་ཀྱི་སེམས་དང་། སྙིང་རྗེ། བྱམས་པ་བཅས་མཚོན་གྱི་ཡོད། བྱས་ཙང་མ་ཎི་ཟེར་བ་དེ་ནོར་བུ་གི་དོན་དག་རེད། ནོར་བུ་ཟེར་བ་དེ་ག་རེ་རེད་ཟེར། ནོར་བུ་དེ་གཙང་མ་བྱས། དེ་ལ་ཅིག་ཆུ་དར་དང་ད་དེ་འདྲའི་འདྲ་མི་འདྲ་བྱས། དེ་འདྲའི་ཁོ་ལ་ཅིག་དེ་འདྲ་བྱས་པ་ཡིན་ན། རང་རང་སོ་སོ་ལ་ཡ་ཅིག་ཚེ་འདི་གི་ནོར་ལོངས་སྤྱོད་ལ་སོགས་སོ་སོ་ལ་གང་ཅིག་འདོད་དགུ་ཚང་མ་དེ་ལ་བརྟེན་ནས་འབྱུང་གི་རེད་ཟེར་གི། ད་དེ་འདྲའི་གི་ཁོ་ག་རེ་ཟེར། ང་ཚོ་ཧིན་དུ་དང་དེ་འདྲའི་གི་ད་ཅིག་ལོ་རྒྱུས་དང་དེ་འདྲའི་ནང་ལ་དེ་འདྲ་ཡོད་རེད་བ། དེ་ལོ་རྒྱུས་དང་མཐུན་པ་ཅིག་ནི་ད་གསུང་གི་ཡོད་རེད་བ། འོ་དེ། འོ། དེ་ནང་བཞིན་གྱི་ཐབས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་བྱམས་པ་ལ་སོགས་པ་དེ་གིས་ཡང་ད་དངོས་གནས་དྲང་གནས་སོ་སོ་གི་ཚེ་འདི་དང་ཕྱི་མ་ཚང་མའི་དོན་དག་རང་དང་གཞན་ཚང་མའི་དོན་དག་འོ་ཚང་མ་འདི་ད་དངོས་གནས་དྲང་གནས་ཅིག་རང་དོན་གཞན་དོན། འོ་ད་དེ་ཅིག་ད་ག་དེ་ན་གསུངས་འདུག་སྡིག་པ་སྡིག་སྒྲིབ་སྦྱངས་པ་ཡིན་ན་ཁོ་རང་གིས་སྦྱང་གི་རེད། ཚོགས་ཡང་ཁོ་རང་གིས་རྫོགས་གི་རེད། རང་སྐྱིད་པ་གཞན་སྐྱིད་པ། ཚེ་འདི་ལ་སྐྱིད་པ་ཕྱི་མ་ལ་སྐྱིད་པ། འོ་དེ་ནི་འབྱུང་གནས་དངོས་གནས་དེ་ག་རེ་རེད་ཟེར་ཏེ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དང་སྙིང་རྗེ་དང་བྱམས་པ་ལ་སོགས་པ་རེད། བྱང་ཆུབ་ཀྱི་སེམས་དེ་གི་རྒྱུ་སྙིང་རྗེ་དང་བྱམས་པ་ལ་སོགས་པ། འོ་ད་དེ་ཚོ་དངོས་གནས་དྲང་གནས་ཅིག་ང་ཚོ་བདེ་སྐྱིད་ཀྱི་འབྱུང་གནས་གཙོ་བོ་ཅིག་དེ་ནི་ཆགས་དགོས་རེད་བ་ཡ། ང་ཚོ་སྤྱོད་འཇུག་གི་ནང་ལ་བསྟན་འདུག་ཡ། བསྐལ་པ་དུ་མར་རབ་དགོངས་མཛད་པ་ཡིས། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། བསྐལ་པ་མང་པོ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་འདི་ཚོ་ད་སེམས་ཅན་ལ་ཕན་ཐོགས་ཆེ་ཤོས་དང་སེམས་ཅན་ལ་ཡང་བདེ་སྐྱིད་དངོས་གནས་ཁ་ཡོད་ལག་ཡོད་ཀྱི་བདེ་སྐྱིད་སྤྲད་ཐུབ་མཁན་གྱི་ཐབས་ལམ་དེ་ག་རེ་བསམ་པའི་དེ་འདྲའི་དགོངས་པ་མང་པོ་བཞེས་པའི་མཐའ་ལ་ཡ། ད་འདི་ཉིད་ཕན་པར་གཟིགས། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཉིད་ད་དངོས་གནས་དྲང་གནས་ཅིག་སོ་སོ་གི་དེ་ལ་ཡང་སློབ་སྦྱོང་བྱས་ཉམས་ལེན་བྱས་དེ་འདྲ་བྱས་པ་ཡིན། ད་འདི་ལ་བརྟེན་ནས་བདེ་སྐྱིད་ཚང་མ་དུ་དེ་ནས་རག་ཐུབ་ཀྱི་འདུག་ཟེར་ནས་དེ་ཏག་ཏག་ཁོ་ཚོ་གི་ཐག་ཆོད་དུ་མ་སོང་ན་འོ་དེ་སྒང་ལ་ཡ་དེ་ནས་འོ་དེ་ནས་བབས་ཡོད་རེད། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན། འདིས་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། ད་དངོས་གནས་དྲང་གནས་སེམས་ཅན་ཐམས་ཅད་ལ་བདེ་སྐྱིད་ཀྱི་འབྱུང་གནས་དངོས་གནས་དེ་ད་འདི་རེད། འདིས་ནི། བདེ་མཆོག་བདེ་བླག་ཉིད་དུ་སྒྲུབ་པར་བྱེད། འོ་དེ་ནས་གསུངས་འདུག་འོ་ད་དེ། འོ་དེ་རེད། འོ་ད་དེ་འདྲ་བྱས་སོང་། དེ་གི་ཐབས་ཀྱི་ཆ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དང་བྱམས་པ་སོགས་བྱམས་པ་བཅས་མཚོན་གྱི་ཡོད། འོ་དེ་མཚོན། ད་དེ་མཚོན་སྟངས་ག་འདྲ་རེད། ནོར་བུས། ནོར་བུ་དབུལ་ཕོངས་སེལ་བའི་ནུས་པ་ཡོད་པ་བཞིན་དུ། འོ་ན་ནོར་བུ་ལ་བརྟེན་ནས་ག་རེ་ཡོད་རེད། སོ་སོ་དབུལ་ཕོངས་ཀྱི་ནུས་པ་སེལ་ཡ། ད་ནོར་བུ་ལ་བརྟེན་ནས་སོ་སོ་གི་དབུལ་བ་སེལ། ནོར་ལོངས་སྤྱོད་ལ་སོགས་པ་འབྱུང་གི་ཡོད་རེད། སེལ་བ་བཞིན། བྱང་ཆུབ་ཀྱི་སེམས་ལའང་སྲིད་ཞི་ཡི་རྒུད་པ་མཐའ་དག་ སེལ་བའི་ནུས་པ་ཡོད། འོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཉིད་ལ་ག་རེ་ཡོད་རེད། སྲིད་པ་འཁོར་བའི་སྡུག་བསྔལ་དང་། ཞི་བ་མྱང་འདས་ཀྱི་མཐའ་གཉིས་ཀ་ལས་སེལ་བའི་ནུས་པ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཉིད་ལ་ཡོད་རེད། འོ་དེ་རེད། སྲིད་ཞིའི་མཐའ་གཉིས་ཀ་ལས་གྲོལ་བའི་ནུས་པ་དེ་སུ་ལ་ཡོད་རེད་ཟེར་ན། འོ་བྱང་ཆུབ་ཀྱི་སེམས། ད་སྲིད་པ་འཁོར་བའི་མཐའ་ཟེར་དུས་གང་ལ་དེ་རེད་བ་ཡ། ང་ཚོ་འཁོར་བའི་གནས་ལ་གནས། འཁོར་བའི་གནས་ལ་གནས་ས་དེ་འགྲོ་བ་རིགས་དྲུག་འགྲོ་བ་རིགས་དྲུག་གང་རུང་ལ་ལས་དང་ཉོན་མོངས་པའི་དབང་གིས་འགྲོ་བ་རིགས་དྲུག་པོ་གང་རུང་ལ་དེ་ནས་སྐྱེ་བ་ལེན་བསྡད་པ་ཡིན་ན། ད་ང་ཚོ་མི་ལ་སྐྱེ་བ་ཡིན་ན་སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་ག་ཚོད་ཟིག་འདུག་ད་དེ་ང་ཚོ་མྱོང་བཞིན་པ་ཧ་གོ་བ་རེད་བ། ད་དེ་ནས་དུད་འགྲོ་ལ་སྐྱེ་བ་ཡིན་ན་གླེན་ཞིང་གཏི་མུག་པའི་སྡུག་བསྔལ། གཅིག་ལ་གཅིག་ཟ་བའི་མི་ཡི་བཀོལ་སྤྱོད་ཀྱི་སྡུག་བསྔལ་ག་ཚོད་ཟིག་འདུག་ད་དེ་ནང་བཞིན་ང་ཚོ་མཐོང་ཆོས་མ་གྱུར་པའི་ཡི་དྭགས་ལ་ཡིན་ན་བཀྲེས་སྐོམ་གྱི་སྡུག་བསྔལ། དམྱལ་བ་ལ་ཚ་གྲང་གི་སྡུག་བསྔལ་ལ་སོགས་པ། ད་ཅིག་ཅིག་ལྷ་ལ་ཡང་དེ་ནི་འཐབ་རྩོད་ཀྱི་སྡུག་བསྔལ་དང་འཆི་འཕོ་ལྟུང་བྱེད་ཀྱི་སྡུག་བསྔལ་ཟེར། ད་དེ་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པ། ད་དེ་འདྲ་གི་སྡུག་བསྔལ་གྱི་དུས་རྟག་ཏུ་མནར་མནར་བ་རེད་དེ་ཡོད་རེད་བ། འོ་འདི་དེ་འདྲ་ཅིག་བྱས་ཙང་དེ་ཡིན་གཅིག་གང་ལ་སྲིད་པ་འཁོར་བའི་སྡུག་བསྔལ་ཟེར་ཡ་དེ་ང་ཚོའི་སྡུག་བསྔལ་གྱི་སྡུག་བསྔལ་ཙམ་མ་རེད། སྡུག་བསྔལ་དེ་ལ་ཡང་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། དེའི་ནང་ནས་ཀྱང་སྡུག་བསྔལ་སྡུག་ཤོས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་རེད་ཟེར་ཡ་དེ། འཁོར་བའི་གནས་སྐབས་ལ་གནས་བཞིན་པའི་སེམས་ཅན་ག་འདྲ་ཅིག་ཡིན་པ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱིས་མནར་མནར་བ་རེད་དེ། ད་སྡུག་བསྔལ་དང་བྲལ་བར་ཤོག་ཞེས་པའི་སྡུག་བསྔལ་དེ་ཡང་བསམ་བློ་དེ་ལ་བཏང་། འོ་ད་དེ་འདྲ་གི་སྡུག་བསྔལ་རེད་པས། ཧ་ཅང་གི་དཔེ་ཤུགས་ཆེན་པོ་ཞིག་གིས་མནར་བསྡད་ཡོད་སོང་ཙང་སྲིད་པ་འཁོར་བའི་སྡུག་བསྔལ་ཟེར་ཡ་དེ་རེད། ཞི་བ་མྱ་ངན་ལས་འདས་པའི་སྡུག་བསྔལ་ཟེར་ན། དཔེར་ན་ང་ཚོ་དགྲ་བཅོམ་པའི་གོ་འཕང་ཐོབ་ནས་ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཅིག་ཐོབ་སོང་པ་ཡིན་ན་ཡང་། ད་སོ་སོ་དཔེ་ཁྱོན་ནས་ཉོན་མོངས་པའི་སྒྲིབ་པ་ཚང་མ་སྤངས་འགྲོ་གི་ཡོད། འཁོར་བ་ལས་ཐར་འགྲོ་འོང་དུས་གང་ལ་ད་དངོས་གནས་དྲང་གནས་དེ་གི་ཞི་བའི་དབྱིངས་ལ་གནས་ནས་རང་ཉིད་ཀྱི་དོན་དག་འགྲོ་ཅིག་ཡ་དེ་ནས་ཁོ། ག་རེ་ཟེར། གནས་སྐབས་ཀྱི་ཐོག་ནས་སོ་སོ་སྡུག་བསྔལ་ལས་གྲོལ་ཚར་རེད། ཡིན་ན་ཡང་སེམས་ཅན་ལ་ཕན་ཐོགས་བྱེད་ཐུབ་ཀྱི་ཡོད་རེད་པས་ཟེར་ན། སེམས་ཅན་ལ་ཡང་ཨ་ནི་ཅིག་སེམས་ཅན་གྱི་དོན་བྱེད་པ་དེ་དེ་ནི་རྒྱུན་ཆད་འགྲོ་གི་ཡོད་རེད། འོ་དེ་ཆ་ནས་ཞི་བ་མྱ་ངན་ལས་འདས་པའི་མཐའ་དང་ཡང་བྲལ་དགོས་ཀྱི་རེད་ཟེར་ཡ་དེ་དེ་རེད། འོ་དེ་ནི་མཐའ་དག་སེལ་བའི་ནུས་པ་ཡོད་དེ། ནུས་པ་ཡོད། དེ་བཞིན་ནོར་བུ་ཡིས་སེམས་ཅན་གྱི་རེ་བ་སྐོང་བ་བཞིན་དུ། འོ་དེ་ནང་བཞིན་གྱི་ནོར་བུ་གིས་ག་རེ་བྱེད་ཀྱི་རེད་ཟེར་ན་སེམས་ཅན་གྱི་རེ་འདོད་སྐོང་གི་རེད། དེ་ནང་བཞིན་བྱང་ཆུབ་ཀྱི་སེམས་ཀྱིས་ཀྱང་སེམས་ཅན་གྱི་རེ་བ་སྐོང་གི་ཡོད། དེ་རེད་ད། བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཡང་སེམས་ཅན་གྱི་རེ་བ་འོ་དེ་ནས་ཡོངས་སུ་རྫོགས་པ་སྐོང་ཐུབ་ཀྱི་རེད། ད་དེ་ང་ཚོ་དེ་ནས་མངོན་སུམ་མཐོང་ཡས་ད་ག་རང་། དཔེར་ན་ཁོང་རིགས་རྒྱལ་བ་རིན་པོ་ཆེ་ཁོང་རིགས་འདྲ་བོ་ཡིན་པ་ཡིན་ན། ད་འདི་ནས་གང་ལ་འཛམ་བུ་གླིང་གི་མི་མང་པོ་ད་རེ་འདོད་དེ་ནས་བསྐང་ཐུབ་ཡོད་རེད་བ། དེ་བསྐང་ཡ་ད་གཙོ་བོ་ག་རེ་རེད་ཟེར་བ་ཡིན་ན། ཁོང་རིགས་ཀྱི་ཐུགས་རྒྱུད་ལ་ཡ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཡོད་པ་དེ་དང་མཐུན་པ་ཅིག་གི་ཕར་ཕྱོགས་ལ་ཡ་དེ་ནི་དེ་གི་ཀུན་ནས་སློང་ནས་དེ་དང་མཐུན་པ་ཅིག་གི་ཐོག་ནས་ཕར་ཕྱོགས་མི་མང་པོ་ལ་ཡ་དེ་ནི་བཀའ་སློབ་གནང་འོང་དུས་གང་ལ་ཁོ་རང་བཞིན་གྱི་མི་མང་པོ་གི་དེ་ནི་རེ་འདོད་བསྐང་ཐུབ་ཡ་དེ་འོ། གཙོ་བོ་དེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ལ་བརྟེན་ནས་ཡོང་གི་ཡོད་རེད། འོ་དེ་རེད། ད་དེ་རེད་སོང་། མ་ཎི་ཟེར་ཡ་དེ་དོན་དག་མ་ཎི་ཟེར་ཡ་དེ་གི་ག་རེ་ནོར་བུ་མཚོན་གི་རེད། ནོར་བུ་ལ་གོ་གི་རེད། ད་ནོར་བུ་ཟེར་ཡ་དེ་གི་ག་རེ་ཟེར། སེམས་ཅན་གྱི་རེ་བ་སྐོང་གི་རེད། དབུལ་ཕོངས་ཀྱི་སྡུག་བསྔལ་སེལ་ཐུབ་གི་རེད། འོ་དེ་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་གི་ཡང་སྲིད་ཞི་གི་མཐའ་ཡི་གར་སྲིད་ཞི་གཉིས་ཀ་གི་སྡུག་བསྔལ་ལས་ཐར་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་རེ་འདོད་ཡོངས་སུ་སྐོང་ཐུབ་ཀྱི་རེད། དེ་རེད་བ་ཡ། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་དེ་ནས་འོ་དེ་འདྲ་གི་ཆོས་དེ་འདྲ་མང་པོ་ཅིག་ང་ཚོ་ལ་ད་ལྟའི་གནས་སྐབས་ལ་སློབ་སྦྱོང་གི་འོ་དེ་ནས་གཞི་ཅིག་དེ་འདྲ་གསུང་ཡ་དེ་གཙོ་བོ་བྱང་ཆུབ་ཀྱི་སེམས་ཀྱི་ཀུན་ནས་བསླངས་ནས་འོ་དེ་ནས་གསུངས་རེད་བ། མ་གཏོགས་ཁོ་དེ་འདྲ་མང་པོ་ཅིག་གསུང་ཡ་དེ་ཁོ་རང་ལ་མིང་ཡོང་བ་དང་དཔལ་འབྱོར་ཡོང་བའི་ཆེད་དུ་གསུངས་པ་མ་རེད། གཙོ་བོ་དེ་སེམས་ཅན་ལ་ཡ་སྙིང་རྗེ་དང་བྱམས་པ་དང་བྱང་ཆུབ་ཀྱི་སེམས་ཀྱི་ཀུན་ནས་བསླངས་ནས་དེ་གི་ཉམས་ལེན་དུ་ཡོད་སོང་ཙང་དེ་གི་ཀུན་ནས་བསླངས་ནས་ད་འདི་ནས་སྐབས་ལ་ང་ཚོ་ལ་དངོས་སུ་མཇལ་རྒྱུ་ཡོད་པ་དང་འོ་དེ་ཚོ་དང་ད་དེ་དང་མཐུན་པའི་གི་སྐྱེས་ཆེན་དམ་པ་ཚོ་ཚང་མས་གསུང་དེ་ཚོ་ཚང་མ་དང་འདི་འདྲ་གི་ཀུན་སློང་དེ་འདྲ་ཅིག་གི་ཐོག་ནས་གསུང་གི་ཡོད་རེད་བ། ད་ང་ཚོ་གི་ཅིག་པའི་སློབ་སྦྱོང་དུ་བྱེད་ཐུབ་པ་ཡིན་ན་ཟ་མ་དུ་མ་སོང་ན་ཟ་ཆོག་ཆོག་ཅིག་སྐྱེས་ཆེན་དམ་པ་ཚོ་གི་བཟོ་གནང་བཞག་ད་དེ་ཟ་མི་ཟ་ཟ་སོ་སོ་ལ་ཐུག་གི་འདུག་ཡ། འོ་འདི་རེད་ད། ཡ་ད་དེ་ནས་ད་དེ་གཉིས་པ་དེ་རེད། ད་པདྨ་ཟེར་དེ། པདྨ་ཞེས་པའི་ཡིག་འབྲུ་གཉིས་པོ། འོ་དེ་ཡིག་འབྲུ་གཉིས་འདུག་ཟེར་ཏེ། དེ་གཉིས་པོ་དེ་ག་རེ་མཚོན་གི་རེད་ཟེར་ན་མེ་ཏོག་པདྨའི་དོན་རེད་ཟེར། དོན་དག་པདྨ་ཟེར་ཡ་དེ་ང་ཚོ་བོད་སྐད་ལ་རང་འཇགས་བཞག་འདུག་འོ་དེ་རྒྱ་གར་ང་ཚོ་གི་དེ་ནས་ལོ་ཙཱ་བ་ཚོ་ཧ་ཅང་གི་བཀའ་དྲིན་ཆེན་པོ་དང་ཐབས་མཁས་པ་རེད་ཟེར་ག་དུས་ནས་གསུངས་འདུག་ཡང་དམིགས་བསལ་གྱི་ཅིག་བོད་སྐད་ལ་ཚིག་བསྒྱུར་མི་དགོས་ཡ་དེ་འདྲ་ཡིན་པ་ན་ཁོ་རང་ད་ག་རང་རྒྱ་གར་གྱི་སྐད་ཀྱི་ཚིག་ད་ག་རང་དེ་ནས་བཞག་བཞག་ཡ་དེ་འདྲ་མང་པོ་ཡོད་རེད། དེ་དགོས་པ་དང་རྒྱུ་མཚན་མང་པོ་ཡོད་རེད། དེ་འདྲ་གསུངས་འདུག་ད་ དེ་རིང་སང་ཉིན་གཅིག་གི་ཕར་ཕྱོགས་གཅིག་འཕྲུལ་ཆས་ད་དེ་ཚོ་གི་མིང་དེ་ཚོ་ཡིན་ན་ཚང་མ་དེ་གཅིག་ཚུར་གཅིག་བསྒྱུར་དགོས་སྣང་འདྲ་བོ་ཤར་ནས་དེ་འདྲ་གཅིག་འདུག་ཁ་ཤས་ཁ་ཤས་གཅིག་དེ་འདྲ་གི་གཅིག་གོ་ལོག་འགྲོ་བ་དེ་འདྲ་ཡོད་པ་ཡིན་ན་ཁོ་འཕྲུལ་ཆས་དོན་འཕྲུལ་ཆས་དེ་དང་པོ་ག་བ་ནས་དེ་ནས་གསར་དུ་དར་བ་ཡིན་ན་དེ་གི་འཕྲུལ་ཆས་ཀྱི་མིང་དེ་ད་ག་རང་རང་ཅག་བོད་སྐད་ནང་ལ་བཞག་ན་ཡང་འགྲིག་ཡ་དེ་འདྲ་མང་པོ་ཡོང་གི་ཡོད་ས་ར། ཡ་ད་དེ་ཡིག་ཤོག་ཨོ་པདྨའི་དོན་ཡིན་ལ། དེ་ག་རེ་མཚོན་གི་རེད་ཟེར་ན་ཤེས་རབ་མཚོན་གྱི་ཡོད། ཨོ་ད་དེ་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་མཚོན་གི་ཡོད་རེད། ད་ཤེས་རབ་དེ་མཚོན་གི་རེད། པདྨ་དེ་འདམ་ལས་སྐྱེས་ནའང་འདམ་གྱི་སྐྱོན་གྱིས་མ་གོས་པ་བཞིན་དུ། མེ་ཏོག་པདྨ་ཟེར་དེ་རེད་འདུག་ཡ་ཅིག་ཆུ་རྫིང་འདྲ་བོ་དང་དེ་འདྲའི་འདམ་དང་དེ་འདྲ་ལས་སྐྱེ་གི་འདུག་ཡིན་ན་པདྨ་ཁོ་རང་ཡུལ་གི་འདི་ཁོ་འདམ་གྱི་སྐྱོན་གྱིས་གོས་ཡོད་རེད་ཟེར་ན་གོས་ཡོད་མ་རེད། ཁོ་གཙང་མ་གཙང་རྐྱང་མེ་ཏོག་འོ་དེ་དེ་ཡོང་གི་འདུག་འོ་དེ་ནང་བཞིན་ཤེས་རབ་ལའང་རང་ཉིད་འགལ་འདུ་མི་ཡོང་བའི་དེ་རེད་པས། པདྨའི་དོན་ཡིན་ལ། འོ་དེ་ཤེས་རབ་མཚོན། པདྨ་དེ་འདམ་ལས་སྐྱེས་ཀྱང་འདམ་གྱི་སྐྱོན་གྱིས་མ་གོས་པ་བཞིན་དུ། ཤེས་རབ་ལའང་རང་ཉིད་འགལ་འདུ་མི་ཡོང་བའི་སར་འཇོག་པའི་ནུས་པ་ཡོད་ལ། ད་ང་ཚོ་ཤེས་རབ་དེ་ཡང་ཁོ་དེ་ནི་ཅིག་རང་རང་སོ་སོ་ལ་ཅིག་འགལ་འདུ་མ་ཡོང་བ་ལ་སོགས་པ་དང་། ད་ཐེ་ཚོམ་ལ་སོགས་པ་དང་དེ་ནི་ལོག་རྟོག་ལ་སོགས་པ་དེ་ཚོ་གི་དེ་ནི་དྲི་མ་ཐམས་ཅད་སེལ་ཐུབ་ཀྱི་ཡོད་རེད། ད་དེ་འདྲའི་ཤེས་རབ་ཟེར་ཡ་དེ་གི་སྟོབས་ཀྱིས་འོ་དེ་འདྲའི་ཡོང་དུས་སྒང་ལ་ད་དེ་འདྲའི་མང་པོ་ཅིག་ཐེ་ཚོམ་དང་དེ་འདྲའི་མང་པོ་ཅིག་རྣམ་རྟོག་མང་པོ་དོགས་པ་རྣམ་རྟོག་མང་པོ་ཅིག་གི་བར་རིང་ནས་ཤེས་རབ་དེ་བར་རྣམ་པར་རྒྱལ་ནས་ཨ་ནི་སོ་སོ་གི་རྒྱུད་ལ་ཤེས་རབ་དེ་སྐྱེ་དགོས་ཡོད་རེད། འོ་དེ་ཡིན་དུས་སྒང་ལ་ད་དེ་འདྲའི་ཡོང་དུས་སྒང་ལ་དེ་འདྲའི་གི་དོགས་པ་རྣམ་རྟོག་ལ་སོགས་པ་དེ་ཚོ་ཚང་མ་དེ་ཆོད་པ། རང་ཉིད་ལ་དེ་འདྲའི་གི་ཅིག་དོགས་པ་རྣམ་རྟོག་ལ་སོགས་པ་དང་འགལ་འདུ་ལ་སོགས་པའི་དེ་འདྲའི་བསླད་པ་མེད་པ། འོ་དེ་འདྲའི་ཅིག་ཤེས་རབ་ཟེར། གལ་ཏེ་ཤེས་རབ་མེད་ན། གལ་སྲིད་ཉི་མའི་ཤེས་རབ་དེ་མེད་པ་ཡིན་ན་འགལ་འདུ་ཡོང་གི་ཡོད། ད་ཤེས་རབ་མེད་པ་ཡིན་ན་དེ་ཅིག་འགལ་འདུ་མང་པོ་ཅིག་ཡོང་གི་ཡོད་རེད། ཤེས་རབ་ལ་མི་རྟག་པ་རྟོགས་པའི་ཤེས་རབ་དང་གང་ཟག་རང་རྐྱ་བའམ་རྫས་ཡོད་ཀྱིས་སྟོང་པར་རྟོགས་པའི་ཤེས་རབ། རང་རྐྱ་བའམ། དེ་ནས་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་རྟོགས་པའི་ཤེས་རབ། ཡུལ་ཡུལ་ཅན་ངོ་བོ་ཐ་དད་པའི་སྟོང་པ་གཉིས་སྟོང་རྟོགས་པའི་ཤེས་རབ། རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་རྟོགས་པའི་ཤེས་རབ་བཅས་ཤེས་རབ་ལ་རིགས་མི་འདྲ་བ་དུ་མ་ཞིག་ཡོད་རུང་། ད་ཤེས་རབ་ལ་དེ་ནི་མོ། ཤེས་རབ་ཟེར་བ་དེ་མེད་པ་ཡིན་ན། ཤེས་རབ་ཟེར་བ་དེ་མེད་པ་ཡིན་ན་བྱས་ཙང་སོ་སོ་འགལ་འདུ་གི་ནང་ནས་ཐར་ཐུབ་གི་མ་རེད། ཐེ་ཚོམ་སེལ་ཐུབ་གི་མ་རེད། སོ་སོ་གི་དེ་ནི་ཅིག་ཤེས་ཡོན་སྦྱངས་པ་ཡིན་ན་ཤེས་ཐུབ་གི་མ་རེད་བ། ག་འདྲ་ཅིག་ཤེས་ཡོན་ག་འདྲ་ཅིག་སྦྱངས་པ་ཡིན་ན་སོ་སོ་གི་ཤེས་ཐུབ་གི་མ་རེད། ཁོ་ཤེས་རབ་མེད་པ་ཡིན་ན། ད་དེ་འདྲ་གི་ཤེས་རབ་དེ་ལ་ཡང་ཨ་ནི་ག་རེ་ཡོད་རེད་ཟེར་དུས་སྒང་ལ་ཡང་རྣམ་གྲངས་མང་པོ་ཕྲ་རགས་མང་པོ་ཅིག་ཡོད་རེད། མི་རྟག་པ་རྟོགས་པའི་ཤེས་རབ་ཅིག་ཡོད་རེད། གང་ཟག་རང་རྐྱ་བའམ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་སྟོང་པ་རྟོགས་པའི་ཤེས་རབ་ཅིག་དེ་རང་རྒྱུད་པ་མན་ཆད་ཀྱི་དེ་ནི་བཞག་པའི་བྱེ་བྲག་སྨྲ་བ་ནི་རང་རྒྱུད་པ་མན་ཆད་ཀྱི་ཐུན་མོང་དུ་འདོད་པའི་གང་ཟག་གི་བདག་མེད་ཟེར་བ་དེ། འོ་དེ་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དེ་ལ་ཡང་དེ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པར་རྟོགས་པའི་ཤེས་རབ་ཟེར། ད་ཡུལ་དང་ཡུལ་གྱི་ངོ་བོ་ཐ་དད་པའི་སྟོང་པ་གཉིས་སྟོང་རྟོགས་པའི་ཤེས་རབ་ཟེར་བ་དེ་སེམས་ཙམ་པས་བཞག་པའི་གཉིས་སྟོང་གི་ལྟ་བ་ཟེར་ན་འགྲིག་གི་འདུག་གཟུང་འཛིན་རྫས་གཞན་གྱིས་སྟོང་པ་སྟོང་པའི་ལྟ་བ་ཟེར་ན་འགྲིག་གི་འདུག་ཕྱི་རོལ་དོན་དུ་གྲུབ་པའི་སྟོང་པའི་ལྟ་བ་ཟེར་ན་འགྲིག་གི་འདུག་དོན་དག་སེམས་ཙམ་པས་བཞག་པའི་སྟོང་པ་ཉིད་ཀྱི་ལྟ་བ་ཅིག་ཡོད་རེད། འོ་དེ་རྟོགས་པའི་ཤེས་རབ་དེ་ཟེར་དགོས་རེད། ད་སེམས་ཙམ་པ་དང་ཡང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་ཡ་ཅིག་ཡོད་རེད། ཁོ་གཉིས་ཀྱི་ཨ་ནི་ད་ལྟ་འདི་གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་ཡ་དེ་བཞེད་ཀྱི་ཡོད་རེད། ཡིན་ན་ཡང་དེ་ནི་ད་ལྟ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་དེ་ཨ་ནི་ཆོས་ཀྱི་བདག་མེད་རགས་པ་ཡིན། ཆོས་ཀྱི་བདག་མེད་དངོས་ནི་མ་ཡིན་ཟེར་བ་དེ་འདྲའི་ཅིག་བཤད་དགོས། ད་ཡ་ད་འགྲིག་གི་འདུག་ད་དེ། ད་དེ་འོག་ཏུ་དེ་ནས་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ་རྟོགས་པའི་ཤེས་རབ། འོ་དེ་རེད། ད་དེ་ག་རེ་རེད་ཟེར་ན་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ད་གང་ཟག་གི་བདག་མེད་དེ་ཆོས་ཀྱི་བདག་མེད་ཟེར། མེད་མེད་མེད་ཟེར་ག་རེ་མེད་ཟེར། རང་གི་མཚན་ཉིད་ཀྱིས་གྲུབ་པའི་ངོ་བོ་མེད། ཆོས་ག་འདྲ་ཅིག་ཡིན་པ་ཡིན་ན་ཡོད་ཀྱང་རང་གི་མཚན་ཉིད་ཀྱིས་གྲུབ་པའི་ངོ་བོ་མེད། རང་ངོས་ནས་གྲུབ་པའི་ཚུལ་གྱིས་མེད། རང་བཞིན་གྱིས་གྲུབ་པའི་ཚུལ་གྱིས་མེད། བདེན་པར་གྲུབ་པའི་ཚུལ་གྱིས་མེད་ཟེར། འོ་གང་ཟག་གི་བདག་མེད་ཞེས་པའི་མེད་ཀྱི་བདག་དེ་ག་རེ་བཞག་དགོས་རེད་ཟེར་ན་འདིའི་ནང་ལ་གསུངས་པའི་དེ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་དེ་བཞག་དེ་དགག་བྱ་ལ་བཞག་ཨ་ནི་དཔེར་ན་གང་ཟག་དེ་དེའི་ངོ་བོར་སྟོང་པས་ན་གང་ཟག་གི་བདག་མེད། ཕུང་པོ་དེ་རང་གི་མཚན་ཉིད་གྲུབ་པའི་དེ་ནི་སྟོང་པ་ཡིན་པའི་ཆ་ནས་ཆོས་ཀྱི་བདག་མེད། ད་ཅོག་ཙེ་དང་ཀ་བ་དང་ད་དེ་ལ་སོགས་འོ་དེ་ཚོ་ཚང་མ་འདི་རང་གི་མཚན་ཉིད་གྲུབ་པའི་དེ་ནི་ངོ་བོ་སྟོང་པའི་ཆ་ནས་ཆོས་ཀྱི་བདག་མེད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་བ་དང་ཐལ་འགྱུར་བའི་ལུགས་བྱས་པ་ཡིན་ན་སྟོང་གཞི་ཆོས་ཅན་གྱི་སྟོང་གཞི་ཆོས་ཅན་གྱི་ཁྱད་པར་ཙམ་མ་གཏོགས་དགག་བྱ་ལ་ཕྲ་རགས་ཡོད་མ་རེད། རང་རྒྱུད་པ་མན་ཆད་ཀྱིས་བྱས་པ་ཡིན་ན་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་ཡ་དེ་ལ་ཡ་ཨ་ནི་དགག་བྱ་གི་ཁྱད་པར་ཡོད་རེད། སྟོང་གཞི་ཆོས་ཅན་གྱི་ཁྱད་པར་ཡོད་མ་རེད། འོ་དེ་འདྲས་ད་རང་རྒྱུད་པ་དང་སེམས་ཙམ་པ་དེ་འདྲས་བཤད་ཡོད་རེད། ཡ་ད་དེ་བཞིན་ཡིག་ཞོག་ད་དེ་འདྲས་འགྲོ་ཅིག་འགྲིག་གི་ཅིག།